མདོར་བསྟན་ཡིན་གྱི། མདོར་བསྟན་ཡིན་གྱི་སྔགས་བཅས་པ་ཞེས་པ་དེ་བཞག་རྒྱུ་ཡོད་མ་རེད། ད་ལྟ་འདི་ཤ་མི་དང་དེ་ཚོ་གི་ཟེར་ན་ཡན་ལག་མདོར་བསྡུས་དེ་བྱས་ཙང་སྔགས་བཅས་ཡིན་ཟེར་གི་འདུག་མདོར་བསྡུས་ཡིན་ན་དངོས་བཅས་པ་མ་ཟེར་དགོས་ར། སྔོན་མ་གི་ད་ག་ནི་དངོས་བཅས་དེ་ཚོ་ལ་བརྟེན་ནས་ཁོ་ཕ་གི་ད་རྒྱུ་མཚན་སྦྱར་ནས་ད་འདི་ཡ་གཏོང་ཡོང་གི་རེད། སྔོན་མ་འདི་དང་མཐུན་གི་འདུག་དེ་འདྲ་བྱ་དགོས་རེད་མ་གཏོགས་ཅིག་ཁོ་རང་སྔོན་མ་ལ་གསུངས་ཚར་བ་ཡིན་ན། བྱ་བ་ཞེ་དྲག་གསལ་ཁ་དེ་གསུངས་ཚར་བ་ཡིན་ན་མདོར་བསྡུས་རིགས་ཀྱི་མ་རེད་བ། ནོ་ད་ཐིགས་པའི་ལྟུང་བྱེད་གཞན། ད་གཉིས་པ་བསྟན་བཅོས་ལུས་དངོས་བཤད་པ་ལ་ཟེར་གྱི་ད་ལས་སྐབས་སྒྲུབ་པ་དང་ལུས་དངོས་བཤད་པ་གཉིས་ཟེར་བ། ད་གཞུང་དོན་གཞུང་དོན་ཞེ་དྲག་བཤད་པ་དེ་ལ། སྐབས་སྒྲུབ་པ་དང་ལུས་དངོས་བཤད་པ། ད་སྐབས་སྒྲུབ་པ་ཟེར་དུས་ད་ག་ད་འདུལ་བ་མདོར་བསྡུས་དང་ག་ཟེར་དགོས་རེད། འོ་ལགས་སོ། དངོས་བཅས་གཉིས་པོ་དེ་ད་བཤད་པའི་གོ་རིམ་དེ་འདི་འདྲ་འདི་འདྲ་རེད་མ་ཅིག་བཤད་ཡ་དེ་ལ་ནི་སྐབས་སྒྲུབ་པ་ཟེར་གྱི་རེད། ད་བསྟན་བཅོས་ལུས་དངོས་བཤད་པ་ཟེར་གྱི་རེད། གཉིས་པ་བསྟན་བཅོས་ལུས་དངོས་བཤད་པ་ལ། ད་འདི་ལ་ཁོ་རང་དམིགས་བསལ་གྱི་འདི་ཁ་ཐུག་ལ་ཡ་ད་ལྟ་ས་བཅད་དང་བཅས་སྡོམ་ན་མི་འདུག་བ། དེ་ཚོད་བྲིས་དང་རིང་འབྲིང་ཚོད་བྲིས་ཟེར་གྱི་ན་འདི་ས་བཅད་འདི་ཁ་ཐུག་ལ་ད་ཐིག་ཡོད་དེ་རེད། འོ། ཀློག་པ་པོས་གང་ཟག་ཉེ་བར་སྒྲུབ་པ་དང་དེས་ཇི་ལྟར་བསླབ་པ། ཚུལ་ས་བཅད་གཉིས་ཡོང་བས། ཀློག་པ་པོས་གང་ཟག་དཔེར་ན་ང་ཚོ་ད་གང་ལྟར། འོ། ད་གང་ལྟར་སྡོམ་པ། ག་ས་དེ་སོ་ཐར་སྡོམ་པ་བསླབ་དགོས་ཀྱི་ཡོད་རེད་བ། འོ་དེ་བསླབ་པ་ལ་ཨ་ལས་བསླབ་མཁན་གྱི་གང་ཟག་དེ་ཉེ་བར་སྒྲུབ་དགོས་རེད་བ། སྡོམ་པ་སྒྲུབ་དགོས་རེད་བ། འོ་དེ་སྒྲུབ་ཚུལ་བཤད་པ་དེ་ལ་ཀློག་པ་པོས་གང་ཟག་ཉེ་བར་སྒྲུབ་པ། ད་དེ། ཇི་ལྟར་བསླབ་པའི་ཚུལ་ཟེར་མཁན་དེ་ལ་ནི་མི་དགེ་གཤམ་གྱི་ལྟུང་བ། ལྟུང་བ་སྤྱི་བཤད་དང་། ལྟུང་བ་སྡེ་ལྔ་སྤྱི་བཤད་དང་མི་དགེ་ཞུ་བ་སྤྱི་བསྟན་དང་འོ་དེ་ཚོ་ཡོང་བས། མིག་མང་གཤམ་རྡོ་རྗེ་ལ་ས་བཅད་ཅིག་དེ་བ། གཉིས་པ་བསླབ་བྱ་སྤང་བླང་བསླབ་བྱ་གཉིས་ཟེར་བྱ་འདུག་འོ་དེ་གཉིས་པ་དེ་འདི་གིས་མ་ཐུབ་པའི་གཉིས་པ་རེད་བ། ཀློག་པ་པོས་གང་ཟག་ཉེ་བར་སྒྲུབ་པ་དང་དེས་ཇི་ལྟར་བསླབ་པའི་ཟེར་དེ། འོ་དེ་གཉིས་པ་དེ་རེད་ཡོད། ད་འདི་ནས་མ་ང་ཚོ་མདོ་ད་འདི་ག་ཚོད་མདོ་རྩ་བ་ཡོད་དེ་རེད་བ། ཨ་རེ་མདོ་རྩ་བ་གི་ད་འདི་ནས་མ་མདོ་རྩ་བ་ཡོད་ད། ད་ལི་འདིར་མ་འདི་བྱ་རེད། གཉིས་པ་བསྟན་བཅོས་ལུས་དངོས་བཤད་པ་ལ། རྟེན་གྱི་གང་ཟག་རབ་བྱུང་སྒྲུབ་པའི་ཚུལ། ལུང་གཞི་ལས་གསུངས། ད་ཀློག་པ་པོས་གང་ཟག་ཉེ་བར་སྒྲུབ་པ་ལྟར་ད་རབ་ཏུ་བྱུང་བ་ལ་ཡང་ཨ་རེ་ད་འདི་ང་ཚོ་སྡོམ་པ་ཡང་རིམ་པ་བཞིན་དུ་ལེན་དགོས་ཙང་། དེ་ནས་རབ་ཏུ་བྱུང་བ་ལ་ཡང་དེ་ནས་འོ་ལགས་སོ། གང་དག་ཚེགས་ཆུང་བསྙེན་ག་སོ་དངོས་ཕྱོགས་སྒོ་ནས་བསྙེན་པར་རྫོགས་ཚུལ་དང་ཚེགས་ཆེན་དལ་ཕྱོགས་སྒོ་ནས་བསྙེན་པར་རྫོགས་ཚུལ་གཉིས་འདི་འདྲ་རེད། ཚེགས་ཆུང་ངུ་ཟེར་དུས་དཀའ་ལས་ཆུང་ཆུང་བྱས་ནས་རེད་བ། དངོས་ཕྱོགས་སྒོ་ལ་ཡང་དེ་ག་འདྲ་དགེ་སློང་སྡོམ་པ་སྒྲུབ་པ་ལ་ད་དཀའ་ལས་ཁག་པོ་དེང་སང་ནང་བཞིན་དགོས་ཀྱི་ཡོད་མ་རེད། ཕྱག་མང་པོ་འཚལ་ཡ་འདྲ་པོ་དང་དེ་འདྲ་གི་མང་པོ་དེ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་མི་དགོས་ཡིན་ཙང་ད་ལས་སླ་པོའི་སྒོ་ནས་བསྙེན་པར་རྫོགས་ཚུལ་དེ་ལ་ནི་ཁོ་རང་ད་སྒྲ་བཤད་བྱས་ན་ཚེགས་ཆུང་དངོས་ཕྱོགས་སྒོ་ནས་བསྙེན་པར་རྫོགས་པ། ད་ཚེགས་ཆེན་དལ་ཕྱོགས་སྒོ་ནས་བསྙེན་པར་རྫོགས་ད་དལ་ཕྱོགས་གནས་སྐབས་སུ་དེ་ཚོ་བསྙེན་པར་རྫོགས་ཏེ་ཡོ་བྱད་འདྲ་པོ་དང་ཅིག་མང་པོ་ཞིག་དགོས་ཀྱི་འདུག་བོད་ཀྱི་ཕ་གུའི་སྒང་གཙོ་གཙོ་ཞིག་བསྡད་ཡ་འདྲ་པོ་དང་མང་པོ་ཞིག་དགོས་ཀྱི་འདུག་བ། དེ་འདྲ་དགོས་ཙང་ཚེགས་ཆེན་དལ་ཕྱོགས་བསྙེན་པར་རྫོགས་ཚུལ་ལོ། ད་ག་ས་ཚེགས་ཆུང་དངོས་ཕྱོགས་ཀྱི་བསྙེན་པར་རྫོགས་ཚུལ་དེ་ལ་ད་མདོ་རྩ་བ་ཞིག་ནི་ཞེ་དྲག་ཡོད་མ་རེད་བ། ཨ་རེད། དགེ་འདུན་ཐམས་ཅད་འདུས་པ་ནས་ཟེར་བས། ད་ད་རེད་ད་མཇུག་སྔོན་དུ་འདི་མགོ་འདྲེན་འདི་ང་འདི་འདི་འགྲོ་ཟེར་བ་ངེས་པར་འབྱུང་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་བཅས་འགྲོ་ཟེར་བ། ད་དགེ་འདུན་ཐམས་ཅད་འདུས་པ་ན་ཆ་ལུགས་འདི་ཤེས་ཤིང་རྒན་རིམ་ལ་ཕྱག་འཚལ་གཙུག་པོ་འདུད་ཅིང་གསོལ་བ་བཏབ་པར་གྱུར་པ་གསུམ་དང་གསོལ་བ་དང་བཞིའི་ལས་ཀྱིས་ཅི་བྱ་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་ཉེ་བར་གྲུབ་པར་གྱུར་པ་ལྟ་བུ་ནི་སྔོན་གྱི་ཆོ་གའོ་ཟེར་བ་ད་དེ་མ་གཏོགས་ཡོད་མ་རེད། དངོས་ཕྱོགས་ཀྱི་བསྙེན་པར་རྫོགས་ཚུལ་ཟེར་དེ་གི་རེད་བ་ད། ད་འདི་དེ་ཚེགས་ཆུང་དངོས་ཕྱོགས་ཀྱི་བསྙེན་པར་རྫོགས་ཚུལ་ཟེར་གྱི་དེ་མདོ་རྩ་བ་དེ་མ་གཏོགས་ཡོད་མ་རེད། ད་ནི་མ་གར་ག་འགྲོ་འགྲིག་ཡོད་ཀྱི་ཁོ་ན་སུ་སུ་སུ་གི་རྟོགས་པ་རྫོགས་ཚུལ་དེ་ཡོད་ད། དང་པོ་བསྙེན་རྫོགས་དབྱེ་བ་སྤྱི་བསྟན་དང་། ཨ་རེ། ཚེགས་ཆུང་སྒོ་ནས་དངོས་ཕྱོགས་སྒོ་ནས་བསྙེན་པར་རྫོགས་ཚུལ་བཤད་པ་ལ་ཡང་སྤྱི་བཏང་གི་དེ་ནི་བསྙེན་པར་རྫོགས་ཚུལ་གྱི་དབྱེ་བ་བསྟན་པ་གཅིག་བྱས་ཨ་རེ། ཨ་ནི་དངོས་ཕྱོགས་དང་དལ་ཕྱོགས་གཉིས་ཀྱི་ཁྱད་པར་བཤད་པ་བྱས་ནས་ས་བཅད་གཉིས་བཤད་དགོས་ཨ་ད། དང་པོ་བསྙེན་རྫོགས་དབྱེ་བ་སྤྱི་བསྟན་དང་ཟེར་བསྙེན་པར་རྫོགས་ཚུལ་དེ་ལ་ད། མ་གཞུང་ལ་བཤད་ཚུལ་བྱས་ན་དཔེར་ན་བཅུ་བཤད་པ་འདྲ་པོ་བརྒྱད་བཤད་པ་འདྲ་པོ་ད་དེ་འདྲ་གི་དབྱེ་བ་སྤྱི་བསྟན་པ་བྱས། ད་དངོས་དང་དལ་ཕྱོགས་ཁྱད་པར་བཤད་གཉིས་ལ་ཟེར་ཏེ་དངོས་ཕྱོགས་དང་དལ་ཕྱོགས་གཉིས་པོ་དེ་ཁྱད་པར་བཞི་གི་སྒོ་ལ་བཤད་མ་རེད། རེད་བ། དངོས་ཕྱོགས་དང་དལ་ཕྱོགས་ཀྱི་ཁྱད་པར་བཞིའི་སྒོ་ལ་བཤད་དགོས་རེད་བ། ད་དེ་གཤམ་ལ་མ་ཡོད་བྱས། ད་ནི་བསྙེན་རྫོགས་དབྱེ་བ་བཅུ་བཤད་པ་དེ་གཞུང་ག་པ་ག་པ་ནས་བཤད་ཀྱི་ཡོད་རེད་ཟེར་ན་མཛོད་འགྲེལ་བྱས། འདུལ་བ་མེ་ཏོག་ཕྲེང་རྒྱུད་བྱས་ནི་འདུལ་བ་བསྡུས་པ་བྱས། འོ་དེ་གཞུང་གསུམ་ནང་ལ་བཤད་ད་འདུག་མཛོད་འགྲེལ་མེ་ཏོག་ཕྲེང་རྒྱུད་འདུལ་བསྡུས་ནས། འདི་སྐབས་དུ་བསྙེན་རྫོགས་བསྙེན་པར་རྫོགས་ཚུལ་ད། གང་ག་དངོས་ཕྱོགས་ཡིན། ད་ཁོ་གཉིས་ཀ་ཅི་རིགས་པ་ཡོད། འོ་ད་དེ་བྱས། མཛོད་འགྲེལ་མེ་ཏོག་ཕྲེང་རྒྱུད་འདུལ་བསྡུས་ནས། འདྲེན་པ་རང་རྒྱལ་རང་བྱུང་ཚུལ་གྱིས་དང་། ད་འདི་གཉིས་གཉིས་གཅིག་ཏུ་དྲངས་པ་རེད། འདྲེན་པ་ཟེར་དེ། སངས་རྒྱས་བཅོམ་ལྡན་འདས་དེ་དང་ནི་རང་སངས་རྒྱས་གཉིས་པོ་དེ་རང་བྱུང་གི་སྒོ་ནས་ཡིན་པ་རྫོགས་པ་གཅིག་འདྲ། ཨ་རེ། མཁན་པོ་དང་ད་སློབ་དཔོན་དང་དེ་འདྲའི་ཁ་ཁ་ཡི་བསྟེན་མི་དགོས་པ་བྱས་ནས་ཁོ་རང་བསྙེན་པར་རྫོགས་པ་ཡིན་ཙང་རང་བྱུང་སྒོ་ནས་བསྙེན་པར་རྫོགས་པ་གཅིག་དྲང་དགོས་ཏེ། འདྲེན་པ་རང་གི་རང་བྱུང་ཚུལ་གྱིས་དང་། ཡེ་ཤེས་ཁོང་ཆུད་ཟེར་ལ་རེད་ད། ཡེ་ཤེས་ཁོང་ཆུད་ཟེར་དེ་ད་གཅིག་པུ། དཔེར་ན་མཐོང་ལམ། དེ་ཚོ་ད་ང་ཚོ་བདེན་བཞི་རྟོགས་པའི་གི་ཡེ་ཤེས་ཐོབ་པ་ཙམ་གྱིས་དེའི་ཞོར་ལ་ཡ་ད་ག་ད། སོ་ཐར་གྱི་སྡོམ་པ་དགེ་སློང་སྡོམ་པ་ཐོབ་འགྲོ་གི་དེ་སྐྱེས་བཞག་གོ། དེ་དཔེར་ན་མཚན་གཞི་འདི་བཤད་པ་རེད། ལྔ་སྡེ། འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་བཟང་པོ་དེ་རྒྱུད་ལ་ད་མཐོང་ལམ་སྐྱེས་པ་འདི་དེའི་ཞོར་ལ་དགེ་སློང་གི་སྡོམ་པ་ཡང་ཐོབ་པ་ཡིན། འོ་དེ་ལ་ཡེ་ཤེས་ཁོང་ཆུད་སྒོ་ནས་བསྙེན་པར་རྫོགས་པ་ཟེར། ད་ཚུར་ཤོག་སྒོ་ནས་བསྙེན་པར་རྫོགས་པ་ཟེར་ན་དེ། ཤཱ་རིའི་བུ་དང་ད་དེ་མ་རེད། མཆོག་ཟུང་གཉིས་པོ་དེ། མཆོག་ཟུང་གཉིས་པོ་དེ་ནི་སྟོན་པས་པའི་ཚུར་ཤོག་ཟེར་ནས་དེ་ལས་གསུངས་པ་ཙམ་གྱིས་ཁོ་རང་གཉིས་ཀྱིས་ད་ང་ཚོ་ནི་འཁོར་བ་ལས་ནི་འཁོར་བའི་ཕ་རོལ་མ་བསྡད་དེ་གང་ལྟར་གྱི་ད་འཁོར་བའི་ཚུར་གང་ལྟར་འཁོར་བ་ལས་ཐར་ནས་ད་མྱང་འདས་ཀྱི་མཐར་ཚུར་ཤོག་ཟེར་ནས་དེ་འདྲའི་སྒོ་ནས་ནི་བསྙེན་པར་རྫོགས་པ་ཡིན་ས་རེད། དགེ་སློང་སྡོམ་པ་སྐྱེ་བ་ཡིན། འོ་དེ་ཚོ་ལ། མཆོག་ཟུང་གཅིག་ལྟ་བུ་ཟིན་པ། ཤཱ་རིའི་བུ་ལྟ་བུ་ཟིན་བསམ་བརྗོད་དག་དེ། པཎ་ཆེན་བདེ་ལེགས་ཉི་མའི་འདུལ་བ་ནི་བྱས་ན། འོ་དེ་ཚུར་ཤོག་བསྙེན་པར་རྫོགས་པ་ཞེས་དང་མཚན་གཞི་དེ་བྱ་རེད། དེ་ནི་སྐྱབས་འགྲོ། སྐྱབས་འགྲོ་ཁས་བླངས་པའི་སྒོ་ནས་བསྙེན་པར་རྫོགས་པ་དེ། སྡེ་བཟང་ག་ཚ། སྡེ་བཟང་60འི་ཚོགས་ཟིན་གྱི་འདུག་འོ་ཁོ་ཚོ་ད་ག་འདྲ། འདིར་60ཅིག་ཡོད་འདུག་ཁོ་རང་ཚོ་ཚོགས་པ་རེད། འོ་དེ། ནི་སྐྱབས་འགྲོ་ཁས་བླངས་པ་ཙམ་གྱིས་སངས་རྒྱས་འདི་ལ་སྐྱབས་འགྲོ་ཁས་བླངས་པ་ཙམ་གྱིས་ནི་སྡོམ་པ་ཐོབ་པ་ཡིན། དེ་ནི་སྟོན་པ་ཁས་བླངས་ཟེར་མཁན་དེ་གི་འོད་སྲུང་ཆེན་པོ་མ་རེད། ཉན་ཐོས་འོད་སྲུང་ཆེན་པོ་དེ་གིས་ནི་བདག་ཅག་གི་སྟོན་པ་དེ་ཁྱེད་རང་བདག་ཅག་སྟོན་པ་ཁྱེད་རང་ང་ཡི་སྟོན་པ་ཞིག་ཡིན། ང་ཁྱེད་རང་གི་ད་ག་ནི་ཉན་ཐོས་ཤིག་ཡིན་ཟེར་བ་ད་དེ་འདྲའི་ཁས་བླངས་པ་ལ་བརྟེན་ནས་དགེ་སློང་སྡོམ་པ་སྐྱེ་འགྲོ་ཡིན་ཟེར་བ་རེད། སྟོན་པ་ཁས་བླངས་ཟེར། ད་དྲི་གཉིས་ཟེར་ཨ་རེ་དྲི་བས་གཉིས་པའི་དྲི་བས་གཉིས་པའི་སྒོ་ནས་བསྙེན་པར་རྫོགས་ཚུལ་དེ། དེ་མ་ཟད་ག་ས། ལེགས་སྦྱིན་ཟེར་མ་རེད། ལེགས་སྦྱིན་ཟེར་གྱི་འདུག་ལེགས་སྦྱིན་ཟེར་གྱི་ད་དགེ་སློང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་དེ་ལ་མར་དྲི་བ་དྲིས་ནས་ཁོས་དེ་པའི་ལན་པ་བརྒྱབ་ནས་དེ་གིས་སངས་རྒྱས་ཐུགས་མཉེས་ནས། ད་དེ་དྲི་བ་དེ་གཅིག་བཤད་ཡོད་ག་རེ་ན། གཅིག་ཏུ་འཕེན་པ་དེ་གང་ཡིན་ཟེར་མ་རེད། གཅིག་ཏུ་འཕེན་པ་གང་ཡིན་ཟེར་དེ་ཐར་པ་ཡིན་ཟེར། དེ་ལ་དགོས་པ་ག་རེ་ཡིན་ཟེར་དེ་དད་པ་ཡིན་ཟེར་ན་ཅིག་ཟེར་ནས། འོ་ད་གང་ལྟར་ལན་དཔེ་མ་སྲིད་ཀྱི་སངས་རྒྱས་ཐུགས་མཉེས་མཁན་གྱི་ལན་བརྒྱབ་པ་ཡིན་པ་རེད་བ། འོ་དེ་བརྒྱབ་པ་ལ་བརྟེན་ནས་ཁོ་རང་རྒྱུད་ལ་དགེ་སློང་སྡོམ་པ་སྐྱེ་བ་ཡིན་ཙང་། འོ་ལ་དྲི་བས་གཉིས་པའི་སྒོ་ནས། འོ་དེ་ནི་ག་ས། བསྙེན་པར་རྫོགས་པ། མཚན་གཞི་འདི་ལེགས་སྦྱིན་ཟེར་གྱི་ཡིན། ད་སྤྱི་ཆོས་སྤོང་ཟེར། སྤྱི་བའི་ཆོས་བརྒྱད་ཟེར་གྱི་སྦྱོར་བ། དགེ་སློང་མ་ལ་ཡ། དགེ་སློང་མ་གི་བསྲུང་བྱ་ནང་ལ་སྤྱི་བའི་ཆོས་བརྒྱད་ཟེར་གྱི་སྦྱོར་བ། འོ་དེ་སྤོང་བ་ཁས་བླངས་པའི་སྒོ་ནས་བསྙེན་པར་རྫོགས་མཁན་དེ་ལ། ག་ས་དགེ་སློང་། ག་ས། སྐྱེ་དགུའི་བདག་མོ་ལ་སོགས་པའི་བུད་མེད་མང་པོ་ཅིག་བསྙེན་པར་རྫོགས། བུད་མེད་500ཡིན་ན་ཅིག་ཨ་རེ། འོ་དེ་སྤྱི་བའི་ཆོས་བརྒྱད་སྤངས་པའི་སྒོ་ནས་རེད་བ། བསྙེན་པར་རྫོགས་པ་ཞེས། ད་འཕྲིན་དང་ཟེར་ཏེ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེ་དེ་ཤར་ད་ག་ད་ཨུཏྤལ་ཨ་མ་རེད། མཆོད་སྦྱིན་མ། བུ་མོ་མཆོད་སྦྱིན་མ་ཟེར་ཏེ། འཕྲིན་གྱི་སྒོ་ཟེར་ད་ག་ད་འདིར་ལན་བཏང་ད་ཧ་གོ་ར་ལན་བཏང་ནས་འཕྲིན་གསུངས་ལན་བཏང་ནས། ཡིན་གྱི་ད་འདི་ད་དེ་ཡིན་པ་འདྲ། རྒྱལ་པོའི་བུ་མོར་བྱས། རྒྱལ་པོའི་བུ་མོ་ཟེར་ཁོ་རང་བསྙེན་པར་རྫོགས་འདོད་ཡོད་པ་བྱས། ད་དེ་ལ་ཁྱད་ཆོས་གསུམ་ལྡན་གྱི་སྒོ་ཟེར་བ་རེད། ད་འཕྲིན་གྱི་སྒོ་བསྙེན་པར་རྫོགས་པ་དེ་ལ་དེ་ནི། མཁན་པོ་དང་སློབ་དཔོན་རྩ་ལ་ཡར་ཡོང་ཡག་གི་ཁོ་རང་དབང་འདྲ་པ་དང་དེ་མེད་པ་བྱས་ར། ཡོང་ཡག་ཐབས་ཤེས་མེད་པ་བྱས། ད་མི་རྒྱལ་པོ་གི་དེ་འདྲ་ཡིན་ཚེ་བསྲུང་བྱ་དང་དེ་འདྲ་ཡོང་རོགས་དེ་འདྲ་ཡར་ཡོང་འདུལ་ཡག་མཁན་པོ་སློབ་དཔོན་ལ་ཡར་འདུལ་ཡག་མ་ཐུབ་བྱས། དེ་འདུལ་མི་ནུས་པ་དེ་ནི་ག་ས་དེ་མཁན་པོ་ཤེས་པ་གསུངས་པ་རེད། ཤེས་པ་བྱས་ནི་ཚེ་དེ་ལ་མཐོང་ལམ་ཐོབ་ནུས་པ། འོ་དེ་འདྲའི་ཁྱད་ཆོས་གསུམ་ལྡན་ཅན་ལ་ཡང་ནི་སངས་རྒྱས་ཀྱི་འདུལ་བ་དགེ་འདུན་དེ་ཚོ་གི་འདུལ་བ་ལས་བྱས་ནས་འདུལ་བ་ནི་ཞེས་དབང་དུ་རྣམས་ཀྱི་བསྙེན་རྫོགས་སྡོམ་པ་སྒྲུབ་སྟེ་དེ་བྱེད་ཀྱི་འདུག་ཆོ་ག་ལས་བྱེད་ཀྱི་འདུག་འོ་དེ་འདྲའི་ལས་བྱས་ནས་ད་གཅིག་མ་ལན་སྐྱེལ་གྱི་བཏང་ནས། དགེ་སློང་མ་ཨུཏྤལ་ལ་ཡིན་ན་གཅིག་ལན་སྐྱེལ་ག་བཏང་ནས་ད་ཁྱེད་རང་སྡོམ་པ་འབབ་ཡག་གི་ཆོ་ག་འདི་འདྲ་བྱེད་ཀྱི་ཡོད། ད་ཁྱེད་རང་གི་བསམ་བློ་འདི་འདྲ་བཏང་ཆོག་འདི་འདྲ་ཡར་མར་ལན་སྐྱེལ་ནས་འོ་ད་བསྙེན་པར་རྫོགས་ཡིན། འོ་དེ་ལ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། དེ་བུ་མོ་མཆོད་སྦྱིན་མ་ཟེར་གྱི་དེ་རེད། འོ་ད་ལྔ་ཚོགས་ཟེར་བ། ལྔ་ཚོགས་སྒོ་ནས་བསྙེན་པར་རྫོགས་པ་དེ་ཡུལ་མཐའ་འཁོབ་ལ་ཡ། ཨ་རེ། ཡུལ་མཐའ་འཁོབ་ལ་དེ་ནི་དགེ་སློང་དེ་ཚོ་བསྙེན་པར་རྫོགས་པ་ལ་ནི་མ་མཐའ་མ་མཐའ་ལ་དགེ་འདུན་ལྔ་ཚོགས་དགོས་ཡོད་ཙང་ལྔ་ཚོགས་སྒོ་ནས་བསྙེན་པར་རྫོགས་པ་ཟེར། དེ་ནི་ཡུལ་དབུས་ལ་ཡ། དེ་ནི་བཅུ་ཚོགས་སྒོ་ནས་བསྙེན་པར་རྫོགས་པ་ཟེར། འོ་ད་དེ་ད་ཡུལ་མཐའ་འཁོབ་དང་ཡུལ་དབུས་ཀྱི་ཁྱད་པར་དེ་དེ་གཤམ་དུ་མ་ཡོད་ད། བཅུ་གསུངས་ལ། བཅུ་རེད། ད་བཅུ་ག་རེ་བགྲང་དགོས་ན་རེ། རང་བྱུང་གི་བསྙེན་པར་རྫོགས་པ་བྱས། རང་བྱུང་བསྙེན་པར་རྫོགས་པ་ཞུ་བ་ཟེར་ན་འདྲེན་པ་དང་རེད་བ། འདྲེན་པ་སངས་རྒྱས་བཅོམ་ལྡན་འདས་དང་རང་རྒྱལ་གཉིས་པོ་བྱས། དེ་མིང་བསྙེན་པར་རྫོགས་ཚུལ་དེ་ལ་ག་རེ་ཟེར་ཟེར་ན་རང་བྱུང་གི་བསྙེན་པར་རྫོགས་པ་བྱས། ཡེ་ཤེས་ཁོང་ཆུད་བསྙེན་པར་རྫོགས་པ་དེ་འཁོར་ལྔ་སྡེ་བཟང་པོ། འོ་འཁོར་ལྔ་སྡེ་བཟང་པོ་དེ་ད་བདེན་བཞི་རྟོགས་པའི་མཐོང་ལམ་ཁོང་དུ་ཆུད་པ་ཙམ་གྱིས་ཨ་ནི་དེའི་ཞར་ལ་དགེ་སློང་སྡོམ་པ་ཐོབ་པ་ཡིན། ཨ་རེ། དེ་ཡིན་ན་ང་ཚོ་འདི་ཟེར་བ་ང་ཚོ་ཆོས་འཁོར་ནང་ལ་ཡོད་རེད་བ། དཔེར་ན་ཨ་ནི་སངས་རྒྱས་ཀྱིས་དང་པོ་བདེན་བཞིའི་ཆོས་འཁོར་བསྐོར་དུས་ནི་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་དུས་ཨ་ནི་དེ་དུས་ནི་ཁོང་ཚོ་དགེ་སློང་མ་ཡིན་པ་དག་ཟེར་ན་མཐོང་ལམ་མ་སྐྱེས་གོང་ནས། མ་ཡིན་ན་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། དགེ་སློང་དག་ཟེར་མ་ཡིན་སངས་རྒྱས་ཀྱིས་དགེ་སློང་ཟེར་འབོད་པ་མ་ཡིན་པ་དང་། ཨོ་དེ་མ་ཐག་ཏུ་དགེ་སློང་དུ་འགྱུར་བར་དགོངས་པ་ཡིན་ཟེར་ཡོད་ར། ང་ཚོ་ཆོས་འཁོར་གྱི་ཚུལ་ན་ར། དེ་དུས་དགེ་སློང་དུ་རེད་ཡོད་མ་རེད་དེ། ཡིན་ན་དགེ་སློང་དུ་སྐབས་དེ་མ་ཐག་ཏུ་འགྱུར་བར་སངས་རྒྱས་ཟེར་ཡོད་ཙང་དེ་ལ་དགོངས་པ་ཡིན་ཟེར་ར། དེ་ནི་དགེ་སློང་ག་དུས་འགྱུར་རེད་ཟེར་ན། མཐོང་ལམ་རང་རྒྱུད་སྐྱེ་བ་དུས། ཨོ་དེ་ག་རེད། དེ་ལ་ཡེ་ཤེས་ཁོང་ཆུད་དགོངས་བསྙེན་པར་རྫོགས་པ་ཞིག་ད་ཚུར་ཤོག་བསྙེན་པར་རྫོགས་པ་དེ་ག་རེད། ཨོ་དེ་ཤཱ་རིའི་བུ་ཞེས་ཆོས་གསུངས་ཅིག་ཟེར་ཡོད་ར། དེ་ནི་སྐྱབས་འགྲོ། ཁྱེད་ལ་འོ་དེ། དེང་སང་60་ཚོགས། ཨོ་དེང་སང་60་ཚོགས་ཟེར་གྱི་འདུག་ཨོ་དེ། སྐྱབས་འགྲོ་ཁས་ལེན་དགོས་ཡིན། སྟོན་པ་ཁས་ལེན་དགོས་ནི། ཨོ་ཉི་ཟླའི་འོད་སྲུང་ཆེན་པོ་དེ། སྟོན་པ་ཁས་ལེན་དགོས་ཟེར། དེ་ཉིད་ཟེར་ནི། ལེགས་སྦྱིན་ཟེར་ལེགས་སྦྱིན། ཨོ་ལེགས་སྦྱིན་དྲི་བ་གཉིས་པའི་སྒོ་ནས་བསྙེན་པར་རྫོགས། སྐྱེ་ཆུ་བརྒྱད་སྤངས་པའི་སྒོ་ནས་བསྙེན་པར་རྫོགས་པ་དེ། ཨོ་སྐྱེ་དགུའི་བདག་མོ་ལ་སོགས་པ། སྐྱེ་དགུའི་བདག་མོ་ལ་སོགས་པའི་བུད་མེད་500་ཅིག་བཤད་མ་རེད། རེད་བ། སངས་རྒྱས་མྱ་ངན་འདས་ཚར་ནས་ཀུན་དགའ་བོ་ལ་ཆད་པ་མ་ཟ་ཁར་ཆད་པ་བརྒྱད་བཀལ་ན་ལ་ཁྱོད་དེ་ནི་བུད་མེད་བསྙེན་པར་རྫོགས་རོགས་ཟེར་ཞུས་བཞག་འདུག་སྐྱེ་དགུའི་བདག་མོ་ལ་སོགས་པའི་བུད་མེད་500་བསྙེན་པར་རྫོགས་རོགས་ཟེར་བཞིན་འདུག་ནི་དེ་ཡི་འགྲིག་མི་འདུག་ཟེར་ནས་ཉི་ཟླའི་འོད་སྲུང་ཆེན་པོ་གིས་ཀུན་དགའ་བོ་ལ་ཆད་པ་བཅད་ཡག་ནང་ཅི་ཡོད་རེད་བ་ད། ང་དེ་ད་ཁྲིམས་ཀྱི་སྒོ་བསྙེན་པར་རྫོགས་པ་དེ། ཨོ་ཆོས་སྦྱིན་མ་འདི། ཁྲིམས་ཀྱི་སྒོ་བསྙེན་པར་རྫོགས་ཟེར་ག་རེ་ག་རེ་རྫོགས། ཡ་མ་ཕྲིན་ལས་བརྒྱད་རེད་བ་ད། ད་གསོལ་བ་གསོལ་བ་བྱེད་དགོས། བརྗོད་པ་འདི་ལ་དང་པོ་ཡིན། བརྗོད་པ་གཉིས་པ་བྱེད་དགོས། འདི་འདྲ་བྱས་ད་ཡ་མ་ལན་བརྒྱབ་ནས། ཨོ་ད་དེ་འདི་སྔོན་ཆོག་རེད་མ་རེད་དེ། ཁྲིམས་ཀྱི་སྒོ་བསྙེན་པར་རྫོགས་པ་དེ་དར་ལྕོག་གི་བསྙེན་པར་རྫོགས་པ་རེད། དེ་ནས་ལྔ་རྫོགས་དེ། ཡུལ་མཐའ་འཁོབ་ལ། ཨོ་ཡུལ་མཐའ་འཁོབ་ལ་ཕར་བསྙེན་པར་རྫོགས་པ་ལ་ལྔ་རྫོགས། ཡུལ་དབུས་སུ་ཕར་བསྙེན་པར་རྫོགས་པ་ལ་བཅུ་རྫོགས། ཨོ་མ་དགེ་སློང་མ་དེ་འོང་དེ་ལས་མང་དགོས་ཡོད་ད། ཨོ་བཅུར་གསུངས་ལ། ད་གཅིག་གྲོལ་ཟེར་ལུང་གཅིག་ལ་གྲོལ་བ་ཟེར་གྱི་ཡོད་པ་གི་ཟེར་གྱི། ཡོད། ལུང་གཅིག་ལ་གྲོལ་བ་ཟེར་ག་རེ་ཡོད་པ་རེད། གཞུང་དམ་པའི་ལེའུ་ཡིན་པས། ལེའུ་གཅིག་གང་ཟག་གཅིག་ལེའུ་གཅིག་ཡོང་ཆོག་དེའི་ལེའུ་གཅིག་ན་ལུང་གཅིག་ལ་གྲོལ་བ་ཟེར་གྱི་འདུག་འོ་ད་ལུང་གཅིག་གྲོལ་ལ་ཟེར་ན་གཅིག་གྲོལ་སྐྱབས་དོར་ཟེར། ལུང་གཅིག་གྲོལ་ན་ཟེར་ན་སྐྱབས་འགྲོ་ཁས་བླངས་པའི་སྒོ་ནས་བསྙེན་པར་རྫོགས་པ་དེ་བ་དོར་ཡོད་རེད། དེ་མ་དྲངས་ཡོད་རེད། སྐྱབས་དོར། དེའི་ཚབ་ལ་ག་རེ་དྲངས་ཟེར་ན་གསོལ་བཞིའི་སྔོན་ཆོག་དྲངས། ཡིན་རྒྱུ་བསྙེན་པར་རྫོགས་ཚུལ་བཅུ་དྲངས་པ་ཡིན་པ་ལ་དྲངས་སྟངས་མི་འདྲ་བ་དེ་སྐྱབས་འགྲོ་ཁས་བླངས་པའི་བསྙེན་པར་རྫོགས་ཚུལ་དེ་ཕར་དོར་ནས་གསོལ་བཞིའི་ལས་ཀྱི་སྔོན་ཆོག་དེ་ཚུར་དྲངས་ནས་བཅུ་གསུངས་པ་ཡིན་པ་རེད། མ་མོ་རང་བྱུང་ཐ་དད་ཟེར་དུས་ལུང་མ་མོ་ལས་རེད། ལུང་མ་མོ་ལས་ད་ཅི་ཡི་གེ་རང་བྱུང་གི་བསྙེན་པར་རྫོགས་གཉིས་ཡོད་པ། འདྲེན་པ་དང་རང་རྒྱལ་གཉིས་དེ་འོ་དེ་གཉིས་ཡིན་པ་དེ་ཐ་དད་དུ་དྲངས་ཡིན་པ་རེད། སོ་སོ་དུ་དྲངས་ཡིན་པ་རེད། ད་ཅི་གཅིག་ཏུ་དྲངས་རོ། ཐ་དད། 50 སྡོམ་ཟེར་ཏེ་ལྔ་རྫོགས་དང་བཅུ་རྫོགས་གཉིས་དེ་གཅིག་ཏུ་དྲངས་ཡིན་པ་རེད། ཡིན་རྒྱུ་བཅུ་བཅུ་གཅིག་པ་རེད་སོང་། དབྱེ་བསྡུ་གི་ཁྱད་པར་མ་གཏོགས་བཅུ་གཅིག་པ་རེད་སོང་། ཚོགས་སྒྲིག་དང་པོ་གཉིས་དོར། ཚོགས་སྒྲིག་དང་པོ་གཉིས་དོར་ཟེར་ཏེ། ཨོ་འདྲེན་པ་དང་རང་རྒྱལ་གཉིས་པོ་འདི་ཕར་དོར། ད་དེ་ཕར་དོར། སྡོམ་སྡོམ་ད་དེ་ད་ཅིག་ད་ཅིག་གི་མཛོད་འགྲེལ་སོང་ན་ཞིག་སྡོམ། ཚོགས་སྒྲིག་དང་པོ་གཉིས་སྡོམ། དེའི་སྒང་ནས་གསོལ་སྔོན་ནས་གསོལ་བཞི་ལ་ཡི་སྔོན་ཆོག་འདི་ནས། དེའི་སྒང་ནས་ཁྲིམས་དང་ལྔ་རྫོགས་དོར་བའི་སྔོན་ཆོག་བརྒྱད། ད་བརྒྱད། ཚོགས་སྒྲིག་ད་གསུང་གསུང་ཡ་དེ་ད་འདི་སྔོན་ཆོག་ཡིན་གྱི་བརྒྱད་བཞག་རེད་བ་ད། 50 དོར་སྟངས་དེ་ག་ཟེར་ན་ལྔ་རྫོགས་དང་བཅུ་རྫོགས་གཉིས་པོ་དེ་དར་ལྕོག་སྒོ་བསྙེན་པར་རྫོགས་ཚུལ་ཨ་རེད། རེད་བ། ཡུལ་དབུས་ལ་དེ་ནི་བཅུ་དགོས། མཐའ་འཁོབ་ལ་ལྔ་དགོས་ཟེར་དེ་དར་ལྕོག་ལ་མ་གཏོགས་སྔོན་ཆོག་ལ་སངས་རྒྱས་པ་ཡོད་མ་རེད་བ། འོ་དེ་ཡིན་ཙང་ཚོགས་སྒྲིག་གི་དེ་ནི་སྔོན་ཆོག་དེར་བརྒྱད་བྱས། གསུངས་ཀྱང་རང་ལུགས་བསྙེན་རྫོགས་བཅུ་འདྲེན་ཚུལ་མཛོད་འགྲེལ་མེ་སྤྲིན་སོགས་དང་མཐུན་སྙམ་བྱེད་ཟེར། འོ་ད་ཁ་ཅིག་ཕར་དོར་གཅིག་ཚུལ་གཞན་དུ་དང་ཡིན་ན་བཅུ། བསྙེན་པར་རྫོགས་ཚུལ་དེ་ལ་བཅུ་ཡོད་པ་དེ་དོན་གྱི་མཛོད་འགྲེལ་དང་མེ་ཏོག་ཕྲེང་རྒྱུད་དང་འོ་དེ་ཚོ་གང་ག་གསུངས་པ་དང་གཅིག་པ་རེད་འདུག་ཟེར། ཚོགས་སྒྲིག་གི་གསུང་ཡག་དེ་ཡང་དེ་ནི་ད་སྔོན་ཆོག་ཡིན་གྱི་དེར་བརྒྱད་མ་གཏོགས་མེད་ཟེར་གྱི་ཡོད་རེད་མ་གཏོགས་ཅིག་སྤྱིར་བཏང་ནས་བསྙེན་པར་རྫོགས་ཚུལ་དེ་ལ་དེ་ནི་བརྒྱད་མ་གཏོགས་མེད་ཟེར་གྱི་ཡོད་མ་རེད་ཟེར་བ། བཅུ་འདྲེན་ཚུལ་དེ་གཅིག་པ་ཡིན་པ་དགོངས་འདུག་གསུངས་རེད། དེ་ནི། ད་ཁྲིམས་ཆོག་ད་ཁོ་རང་དེར་སོ་སོ་གི་ད་ཕ་གི་དོགས་གཅོད་ལ་བྱེད་པ་དེ་ཁྲིམས་ཆོག་བརྒྱུད་ནས་དགེ་འདུན་ལས་ཐོབ་ཀྱང་དངོས་སུ་ཁྲིམས་ལུགས་གང་ཟག་ལས་ཐོབ་པའི་དར་ལྕོག་ཡིན་པ་རྣམ་རྒྱལ་ཟིན་ཐོར་གསུངས། བྱས་ཙང་། ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་དེ། དེ་མ་ཡིན་པ་ད། འོ། སྔོན་ཆོག་མ་ཡིན་པ་ད་ཁོ་དར་ལྕོག་ཡིན་པས་ཟེར་གི་ད། དར་ལྕོག་ཡིན་པ་ད་ཁོ་ལ་ད་མཁན་སློབ་དང་མཁན་སློབ་དང་བཅས་པས་ཟེར། མཁན་པོ་དང་སློབ་དཔོན་དང་། མངོན་བརྗོད་ལ་མཁན་པོ་དང་སློབ་དཔོན་ཟེར་ཡོད་མ་རེད་བ། ཕྲིན་ལས་ཆོ་ག་དང་ནི་མཁན་སློབ་དགེ་འདུན་དང་བཅས་པ་ལ་ཐོབ་པ་ཡིན་ན་ནི་ག་འདྲས་ཐོབ་པ་རེད་ཟེར་ན། དགེ་འདུན་ལས་ནི་བརྒྱུད་ནས་ཐོབ་པ་རེད་ཟེར་བ། ཨ་རེད། རེད་བ། དགེ་འདུན་གྱིས་ད་ཡི་གེ་ལས་བྱས་ནས་བསྐུར་བ་ལན་འདྲ་དེ་བསྐུར་མཁན་ར་དེ་རེད་ཟེར་བ། ཨ་རེད། ཕྲིན་ཆོག་བརྒྱུད་ནས་དགེ་འདུན་ལས་ཐོབ། དངོས་སུ་སུ་ལས་ཐོབ་པ་ཟེར། དངོས་སུ་འཕྲིན་གྱི་སློབ་དཔོན་དེ་ལས། སློབ་དཔོན། ཁོ་རང་ལན་སྐྱེལ་མཁན་ཞིག་རེད་བ། ཨོ་ལན་སྐྱེལ་མཁན་དེ་ལ་འཕྲིན་གྱི་སློབ་དཔོན་ཟེར་གྱི་རེད། ཨོ་དེ་ལས་ཐོབ་པ་ཡིན། དར་ལྕོག་ཡིན་པ་རྣམ་རྒྱལ་སེང་དུ་གསུངས་ཟེར། ད་འདུལ་བ་རྣམ་རྒྱལ་སེང་དུ་ཟེར་ནས་གསུངས་འདུག་ཟེར་གྱི་རེད་དེ། མཚོ་ཊཱིཀ་ཁོ་རང་དེ་ག་རང་ཁས་ལེན་ཡོད་རེད་བ། མཚོ་ཊཱིཀ་ཁོ་རང་གི་ནང་ལ་ཡ། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེ་མངོན་བརྗོད་མ་ཡིན་ཟེར། ད་ཅི་འདི་ལ་འཕྲིན་དང་སྔ་ཕྱི་དོར་སོང་ང་། མངོན་བརྗོད་ནང་འཕྲིན་དང་སྔ་ཕྱི་དོར་སོང་ང་། ད་མཚོ་ཊཱིཀ་དེ་ཡང་རིགས་པ་གསུམ་ལ་ཅིག་གོ་གྲུབ་ཡོད་རེད་ག་རེ་ཡ། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེ། དར་ལྕོག་ཡིན་པ་དེ། མངོན་བརྗོད་ཡིན་པ་བཀག་འོང་དེ་རིགས་པ་གསུམ་ལ་ཅིག་གོ་བཀག་ཡོད། མཁན་སློབ་དང་བཅས་པ་མ་ཡིན་པར་ཐལ། རེད་བ། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པའི་ཆོ་ག་དེ་ཆོས་ཅན། མཁན་སློབ་དང་བཅས་པ་མ་ཡིན་པར་ཐལ། མངོན་བརྗོད་ཡིན་པའི་ཕྱིར། ད་མཁན་སློབ་དང་བཅས་པ་ཡིན་པར་ཐལ་ནི། སློབ་དཔོན་དེ་ནི་འཕྲིན་གྱི་སློབ་དཔོན་དེ་ནི། དགེ་སློང་མ་ཨུཏྤལ་དང་། འོ་དེ་ནི་དགེ་འདུན་འདི་རིགས་ཚོགས་པའི་དབང་དེ་བྱས་པ་ཡིན་ཟེར་འདུལ་བ་གཞུང་ན་བཤད་འདུག་ཟེར་ཅི་ཡོད་རེད་ད། དེ་ནི་དེང་སང་གི་དུས་སུ་ཡང་བྱ་མི་རུང་བར་ཐལ་ཅི་ཡོད་རེད་ད། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པའི་ཆོ་ག་དེ་ཆོས་ཅན། དེང་སང་གི་དུས་སུ་བྱ་མི་རུང་བར་ཐལ། མངོན་བརྗོད་ཡིན་པའི་ཕྱིར། མངོན་བརྗོད་ཟེར་མཁན་དེ་ད། དར་ལྕོག་གནང་ཚར་ནི་བྱེད་མི་རུང་བ་ཡིན་པ་རེད་ད། ཅིག་ཅིག་རིགས་པ་ཅིག་ཅིག་ནི་ཅིག་ག་རེ། ནི་རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པ་ཞིག་གི་ཐབས་ཡིན་པར་ཐལ། ནི། མངོན་བརྗོད་ཡིན་པའི་ཕྱིར། ད་རབ་བྱུང་ཅིག་ཅར་ཐོབ་པ་མ་ཡིན་པར་ཐལ། དེ་རིམ་ཅན་ཐོབ་པ་ཡིན་པའི་ཕྱིར། དེ་ཁོ་རང་སོ་སོ་གི་དེ་ལུང་ཤེས་བྱའི་ལུང་ཞེས་ནས་མཚོ་ཊཱིཀ་ན་དེ་འདྲ་ཞིག་གྲུབ་ཡོད་རེད། ད་དེའི་རིགས་པ་གསུམ་དེ་འདི་དང་དོམ་ན་བཀོད་མི་འདུག་ཨ། ད་གང་ལྟར་དེ་དེ་ཡིན་ཟེར་དགོས་རེད། ད་དར་ལྕོག་སྒོ་ནས་བསྙེན་པར་རྫོགས་པ་ཡིན། མངོན་བརྗོད་སྒོ་ནས་བསྙེན་པར་རྫོགས་པ་མ་ཡིན་ཟེར། ད་དེ་བྱས། དར་ལྕོག་གི་རྣམ་རྒྱལ་སེང་དུ། གནང་ཡུལ་མཁན་སློབ་དྲུང་དུ་འདུ་མི་རུང་། དེ་དག་མཁན་སློབ་ཀྱིས་ཤེས་རྟེན་དེ་ལ། མཐོང་ལམ་ཐོབ་ནས་ཁྱད་ཆོས་གསུམ་ཚང་ངོ་། འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་དེར་ཁྱད་ཆོས་ག་ཚད་དགོས་ཟེར་ན་ཁྱད་ཆོས་གསུམ་ལྡན་ཅིག་དགོས། ད་འདི་འདུག་བ། གནང་ཡུལ་མཁན་སློབ་དྲུང་དུ་འདུ་མི་འདུ། མཁན་པོ་དང་སློབ་དཔོན་གྱི་དྲུང་དུ་ཡང་ཁོ་རང་འདུ་མི་ནུས་པ། འོ་ད་ལྟར་གྱི་རྒྱལ་པོའི་དམ་དྲག་དང་དེ་འདྲའི་དབང་གིས་ད་ཡང་མཁན་པོ་དང་སློབ་དཔོན་གྱི་དྲུང་དུ་ཡང་འདུ་མི་ནུས་པ་བྱས། དེ་དག་མཁན་སློབ་ཀྱིས་ཤེས་པ། མཁན་སློབ་ཀྱིས་དེ་ནི་ཁོ་རང་བསྙེན་པར་རྫོགས་འདོད་ཡོད་པ་དང་མཁན་སློབ་མདུན་ལ་འདུ་མི་རུང་བ་ཤེས་པ་བྱས། ཨ་ནི་རྟེན་དེ་ལ་ཨ་ནི་མཐོང་ལམ་ཐོབ་ནས་ཡོད་པ། འོ་དེ་འདྲའི་ཁྱད་ཆོས་གསུམ་ཚང་གི་རྗེས་ལ་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཆོག་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཆོག་རྫོགས་པ་དེར་མ་གཏོགས་མེད་མ་རེད། བུད་མེད་ལ་མ་གཏོགས། སྐྱེས་པར་མེད་མ་རེད། འཕྲིན་དེ་ད་ཅི་ཐ་མ་གསུང་གྲངས་རེད། འཕྲིན་དང་སྔགས་ཆོས། འོ་རེད། འཕྲིན་བསྙེན་པར་རྫོགས་པ་དེ་དེ་རེད། དེ་ཡིག་གསུང་10་རིང་ཕར་དེ་གཉིས་ཀར་ཡོང་གི་རེད་ཟེར། ད་ཅི་ཐ་མ་གསུང་གྲངས་འདུག་བ། འཕྲིན་དང་སྔགས་ཆོས་ང་ཚོ་13་དེ་གྲངས་འདུག་བ། ཨ་ཤི་ད་དེ་འདྲའི་ཁྱད་ཆོས་གསུམ་ཚང་གི་སྐྱེས་པ་ཡིན་ན་བསྙེན་པར་རྫོགས་ཆོག་གི་མ་རེད། བུད་མེད་ཡིན་ན་ལ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཆོག་གི་ཡོད་མ་རེད། མཐའ་འཁོབ་ལྔ་རྫོགས་དབུས་སུ་10་རྫོགས་ཀྱི། རྫོགས་དུས་དར་ལྕོག་ཁོ་ནའོ་ཟེར། ཡུལ་མཐའ་འཁོབ་ལ་ཡང་ལྔ་རྫོགས་སྒོ་ནས་བསྙེན་པར་རྫོགས་པ་དང་ཡུལ་དབུས་ལ་10་རྫོགས་ཀྱི་བསྙེན་པར་རྫོགས་པ་དེ་དར་ལྕོག་ཁོ་ན་ལ་ཡིན་མ་གཏོགས་མངོན་བརྗོད་ལ་མ་ཡིན་ཟེར་བ། དར་ལྕོག་ཁོ་ནའོ། མཐའ་དབུས་ཁྱད། ཆོས་ཚིག་ས་ཚིག་སྒོ་ནས་འབྱེད་ཚུལ་གཉིས། ད་ནི་ཡུལ་མཐའ་འཁོབ་དང་ཡུལ་དབུས་ཀྱི་སྒོ་ནས་བསྙེན་པར་རྫོགས་མི་རྫོགས་བཤད་ཡག་གི་ནི་ཡུལ་དབུས་ཀྱི་དོན་ག་རེ་ཡིན། ནི་ག་ས་མཐའ་འཁོབ་དོན་ག་རེ་ཡིན་ཟེར་ན་དེ་ད་ཆོས་ཚིག་གི་སྒོ་ནས་ནི་ཡུལ་མཐའ་དབུས་ཁྱད་པར་འབྱེད་ཚུལ་གཅིག་དང་། ནི་ས་ཚིག་སྒོ་ནས་འབྱེད་ཚུལ་གཉིས་ཡོད་ཟེར། ཆོས་ཚིག་ས་ཚིག་སྒོ་ནས་འབྱེད་ཚུལ་གཉིས་ཡིན། ད་ནི་ཆོས་ཚིག་སྒོ་ནས་ཡུལ་དབུས་དེ་ག་རེ་བཞག་མཐའ་འཁོབ་ག་རེ་བཞག་ཟེར་ན་རྣམ་ཤེས་འཁོར་རྒྱུ་དབུས་དང་མི་རྒྱུ་བ་མཐའ་འཁོབ་གསུངས་པ་འབྱེད་ཚུལ་དང་པ་དང་། ཁོ་རྣམ་ཤེས་རྒྱུ་ས་དེ་ལ་ཡུལ་དབུས་དང་ཁོ་རྣམ་ཤེས་མི་རྒྱུ་ས་དེ་འོ་ཡུལ་མཐའ་འཁོབ་དེ་ཡིན་པ་དེ་དེ་ཡིན་ཟེར་ད་ག་ས། འོ་ཆོས་ཚིག་གི་སྒོ་ནས་མཐའ་དབུས་ཁྱད་པར་ཡིན་ས་རེད། ཁོ་རྣམ་ཤེས་ཟེར་དུས་ང་ཚོ་ནམ་རྒྱུན་འདི་བཞག་དགོས་རེད་བ། དགེ་བསྙེན་ཕ་མ་གཉིས་དང་། དགེ་སློང་ཕ་མ་གཉིས་རེད། འོ་དེ་ཁ་ཤས་ཀྱིས་ཡང་དགེ་བཙུན་ཕ་མ་དེ་འདྲ་བཞག་མཁན་འདུག་བ། དེ་ཡིན་ས་མ་རེད། འོ་ད་དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་དེ་ལ་ཁོ་རྣམ་ཤེས་ཟེར་དགོས་དེ་དགོས་པ་དེ་འདི་མིན་འགྲོ་བསམ་བསམ་གྱི་འདུག་ངས་ཟེར་དུས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ད་ཉེ་དུས་གདུལ་བྱ་དེ་ལ་ཨ་ལས་ཁྱིམ་པ་དང་རབ་བྱུང་གཉིས་སུ་ངེས་པ་བྱས་ཨ་ལས་ཇི་ལྟར། རེད་བ། ད་ང་ཚོ་མི་གཞིར་བཞག་བྱས་ནས་སངས་རྒྱས་ཀྱི་གདུལ་བྱ་དེ་ལ་ཁྱིམ་པ་དང་རབ་བྱུང་གཉིས་སུ་ངེས་པ་བྱེད། ད་ཁྱིམ་པ་དེ་ལ་ཡང་དེ་ནི་ཁྱིམ་པ་དེ་ལ་དེ་ནི་ཁྱིམ་པ་ཕོ་མོ་གཉིས་གྲངས་ངེས་པ་བྱེད། ཁྱིམ་པ་ཕོ་མོ་གཉིས་ཀྱི་ནང་ལ་མཆོག་ཏུ་གྱུར་པ་དེ་དགེ་སློང་ཕ་མ་གཉིས་དེ་རེད་ཟེར་ཨ་རེད། ཨ་རེད། ཁྱིམ་པ་མ་ཁྱིམ་ཟེར། རབ་བྱུང་རབ་བྱུང་། དཔེར་ན་འདིར་བ་ད། འོ་ཁྱིམ་པ་ཕོ་མོ། ཁྱིམ་པ་ཕོ་མོ་གཉིས་ན་ཁྱིམ་པ་ཕོ་ཡིན་ན་མཆོག་ཏུ་གྱུར་པ་དེ་དགེ་བསྙེན་ཕ་དང་། ཁྱིམ་པ་མོ་ཡིན་ན་མཆོག་ཏུ་གྱུར་པ་དེ་དགེ་བསྙེན་མ། འོ་མ་ཡིན་ཙང་ད་ག་ད། ཆེད་དུ་བྱས་གདུལ་བྱའི་གི་ནང་ལས་ད། གདུལ་བྱ་ཁྱིམ་པའི་ནང་ལས་མཆོག་ཏུ་གྱུར་པ་དེ་གཉིས་ཡིན་ཙང་། དགེ་བསྙེན་ཕ་མ་གཉིས་བགྲངས་ཡོད་ས་རེད། ད་གདུལ་བྱ་རབ་བྱུང་ཕོ་མོ་གཉིས་ཀྱི་ནང་མཆོག་ཏུ་གྱུར་པ་དེ་དགེ་སློང་ཕ་མ་གཉིས་དེ་ར་རེད། འོ་དེ་ཡིན་ཙང་དེ་ནི་དེ་བགྲངས་ཡོད་ས་རེད། དགེ་སློང་ཕ་མ་གཉིས་དེ། བྱ་བ་དེའི་ཕྱིར་ལྟར་འཁོར་རྣམ་བཞི། ད་འོ་དེ་རེད་སོང་། ཆོས་ཚིག་སྒོ་གི་ཁྱད་པར་དེ་ཀུན་བཞག་སོང་། ད་ས་ཚིག་ཀུན་གར་བཞག་ཟེར་ན། ཤར་དུ་ལི་ཀ། ད་འདི་རྩི་ས་དེ་འདི་ནས་བརྩིས་ཡིན་པས། ད་ག་ནས་རྒྱ་གར་རྡོ་རྗེ་གདན་དུ་དབུས་ལ་བརྩིས་ནས་དེ་གི་ནི་ཤར་དུ་ལི་ཀ་རེ་ཚེ་ཟེར་ནས། ད་ག་ནས་འཛིན་པ་ས་ཆ་གི་ད་རྒྱང་གྲགས་ག་ཚད་ཅིག་གཅིག་ཟེར་གཅིག་ཟེར་གཅིག་ད་ག་རེ་གཅིག་ལ། དེ་ནས་ཕར་རྒྱ་གར་རྡོ་རྗེ་གདན་དུ་དབུས་བརྩིས་ནས་དེ་ནས་ཕར་བརྩིས་པའི་ཤར་དུ་ལི་ཀ་རེ་ཚེ་ཟེར་ནས། ད་ང་ཚོས་ལི་ཀ་རེ་ཚེ་ཀ་ཞིག་ཟེར་ནས་དེ་བུ་རམ་གྱི་ཤིང་དེ་འདྲ་མང་པོ་ཡོད་ཟེར་གྱི་རེད་ཟེར་གྱི་འདུག་འོ་དེ་བྱས་ཤར་དུ་ལི་ཀ་རེ་ཚེ་ཟེར་བྱས། ལྷོ་འདམ་བུ་ཆུ་སྦྱིན་སེང་གེ་གི་དེའི་ལྷོ་གི་ངོས་ལ་འདམ་བུ་ཆུ་སྦྱིན་སེང་གེ་ཆུ་དེ་འདྲའི་ཆུ་ཅིག་ཡོད་ཟེར་བ། འོ་དེ་བྱས། དེ་ནས་ནུབ་ཏུ་གྲོང་དཀར་ཟེར་ཏེ་ནུབ་ཏུ་བྲམ་ཟེ་སྤུན་གཉིས་ཀྱིས་བྱས་པའི་ནི་གྲོང་དཀའ་བ་ཅན་སེང་གེ་ཅིག་ཡོད་ཟེར། བྱང་དུ་ཨུ་ཤི་རེ་སེང་གེ་ཅིག་ཡོད་ཟེར། འོ་ད་དེ་འདྲ་གི་རྡོ་རྗེ་གདན་གྱི་ད་ཁོ་རང་དཀྱིལ་ལ་ཕྱིན་དེའི་ཕྱོགས་བཞི་ལ་ད་ག་ན་རྟགས་མཚན་འདྲ་པོ་མཚན་མ་བཞི་ཡོད་རེད་བ། འོ་ད་དེའི་ནང་ཚུན་ཆད་གང་ཡིན་པ་དེ་ཡུལ་དབུས་ཡིན། འོ་དེ་ཕན་ཆད་དེ་ནི་ཡུལ་མཐའ་འཁོབ་ཡིན། འོ་དེ་ས་ཚིགས་ཀྱི་སྒོ་ནས་ནི་མཐའ་དབུས་ཀྱི་ཁྱད་པར་ཅན་དེ་ཡིན་ཟེར། ད་འདི་ལ་ང་ཚོ་ནམ་རྒྱུན་དོགས་གཅོད་བྱེད་དུས་དེ་ཟེར་གྱི་འདུག་ད་དཔེར་ན་ང་ཚོ་བོད་དེ་ག་རེ་རེད། ཡུལ་དབུས་རེད། མཐའ་འཁོབ་རེད། ད་ཡུལ་དབུས་ཡིན་ཟེར་ན་དབུས་མ་ཡིན་པ་དེ་ཆོས་ཚིག་གི་སྒོ་ནས་བྱས་ན་དབུས་རེད་མ་སོང་། རེད་མ་སོང་། ཤར་དུ་ལི་ཀ་ལྷོ་འདམ་བུ་ཅན་ཟེར་ཡག་གི་མ་རེད། ད་འཁོར་རྣམ་བཞི་འཁོར་རྣམ་བཞི་ང་ཚོ་བོད་ལ་ཡང་འཁོར་རྣམ་བཞི་མེད་ཟེར་གི་རེད། ཁྱེད་དགེ་སློང་ཕ་མ་གཏོགས་ཅིག་གིས་དགེ་སློང་མ་ཁྱོན་ནས་བྱུང་ཡོད་ས་མ་རེད་བ་བོད་ལ། མེད་ཙང་འཁོར་རྣམ་བཞི་ཚང་མ་སོང་། ད་ས་ཚིགས་སྒོ་ནས་ནི་ཡུལ་དབུས་མ་རེད་བ། མཐའ་འཁོབ་རེད་ཟེར་བ། ད་ན་ཡ་ན་ད་བོད་ཆོས་ཀྱི་ཡ་ཡུལ་དབུས་དང་ཡུལ་མཐའ་འཁོབ་གཉིས་ཀ་ཡིན་པ་དང་། མཐའ་འཁོབ་ཡིན་པ་དང་ས་ཚིགས་སྒོ་ནས་མཐའ་འཁོབ་ཡིན་པས། ས་ཚིགས་སྒོ་ནས་མཐའ་འཁོབ་རེད་སོང་། ད་ཅིག་གི་དེ་འདྲའི་ཤ། དེའི་རྒྱབ་ལོགས་པ་རེད་ཡོད་རེད་ད་ག་ན། ག་ན་དེ་གཉིས་པར་རི་ཁ་ཚན་རི་ཁ་ཚན་ཅིག་རྒྱང་གྲགས་ནི་པར་ཚན་ཅིག་གྲངས་ཀ་ཅིག་འདུག་ཞེ་འདོད་གཞུང་ག་རེ་ཅིག་ན་ཞེ་དྲག་ཡིན་ས་མ་རེད་དེ། རྡོ་རྗེ་གདན་དང་དེ་གཉིས་པར་རེད་ལ། ད་དེ་ནི་མཐའ་འཁོབ་ཡིན་པ་དང་། ས་ཚིགས་ཀུན་མཐའ་འཁོབ་ཡིན་པའི་ཕྱིར། བྱས་ཙང་བོད་འདི་དཀྱིལ་ཡོད་མ་རེད་བ། ཕྱོགས་བཞི་ཡོད་རེད། བོད་དེ། བོད་དེ་ཕྱོགས་བཞིའི་དཀྱིལ་ཡོད་ན་ནི་བྱང་ཨུ་ཤི་རི་གི་ནང་ལོགས་ལ་ཡོད་རེད། བོད་དེ་ང་ཚོ་བྱང་རྒྱ་གར་གྱི་བྱང་ཞིག་ཡོད་མ་རེད། བྱས་ཙང་ད་བྱང་ཨུ་ཤི་རི་གི་ནང་ལོགས་ལ་ཡོད་རེད་ཟེར་ན། ད་བོད་ཆོས་ལྡན་ཞིང་ཁམས་སྐད་གྲགས་ཆེན་པོ་ད་ཡུལ་མཐའ་འཁོབ་ཀྱི་མི་ཡིན་པ་དང་། ད་ང་ཚོ་རྣམས་ཀྱིས་མ་སྐྱེས་ཤོག་ཟེར་མ་ལོ་བཞག་ཟེར་ཅི་ཡིན་པ་དང་། ཡུལ་མཐའ་འཁོབ་ཏུ་སྐྱེ་བ་ལ་སྐྱེ་བ་ཟེར། ཡིན་མ་རེད། ད་དང་པོ་དང་པོ་ན་དེ་འདྲ་ཡིན་གྱི་ར། འགྲོ་བ་ཨ་ལ་མི་མེད་ཟེར་ཅིང་འགྲོ་བ་མི་ཅིག་ག་མེད་ཟེར་ཡོད་ར། ད་དང་པོ་ས་སྟོང་ཡིན་ཟེར་ཡོད་ར། ཅེས་འགྲོ་བ་མི་ཆགས་ཟེར་ནས། ཨོ་ཡུལ་དབུས་དེ་དབུས་རེད་ན་ས་ཚིགས་ཀྱི་ཡུལ་དབུས་རེད་འདྲ་རེད། ཆོས་ཚིགས་ཀྱི་ཡུལ་དབུས་རེད། ཨོ་ད་ཡུལ་དུས་ཀྱི་ཡང་མཐའ་དབུས་ཀྱི་ཁྱད་པར་དེ། མཐའ་དབུས་ཀྱི་ཁྱད་པར་ཐམས་ཅད་གཉིས་པོ་གང་རུང་མ་ཡིན་གྱི་ཡང་མཐའ་དབུས་ཀྱི་ཁྱད་པར་ཅིག་བཞག་གིན་པ་རེད། ཨོ་ད་ག་རེ་ཟེར་གྱི་རེད་ཟེར། ད་མཐའ་དབུས་ཀྱི་ཁྱད་པར། ཆོས་ཚིག་པ་མ་ཡིན་ད་འཁོར་རྣམ་བཞི་བརྗོད་ས་དེ་མ་ཡིན་པས། དོད་ཐུབ། འཁོར་རྣམ་བཞི་ཡོད་གོ་ཆོད་ཨ། ཨོ་དགེ་སློང་ཕ་ཡོད་ན་དགེ་སློང་མ་ཡོད་གོ་ཆ། ཆོ་ག་ཡང་འདྲ། ཆོ་ག་དགེ་སློང་མ་ཡོད་བའི་སྐད་ལ་ཡོད་ཆོག་ག་ལ་ཤེས་པ་ལ་དགེ་སློང་ཡོད་རེད། དེ་བཞིན་གྱི་དགེ་སློང་མ་ཡོད་ན་མེད་ན་ཡང་དགེ་སློང་མ་ཡོད་ན། འཇུག་ལ་ཆོ་ག་ཡོད་ཆོ་ག་ན་ད་དེ་བཞིན་གྱི་ཆོ་ག་ཡོད་ལ་ཡོད་རེད། དེ་འདྲ་ནས་དེ་འདྲ་བྱས་ན་དཔེར་ན་ང་ཚོ་དཔེར་ན་དགེ་སློང་འདུལ་བ་འཛིན་པ་རེ་རེ་གཉིས་རེ་གིས་དཔེར་ན་གཞི་གསུམ་ཆོ་ག་བྱས་ནས་བྱས་ཤིང་གི་མཁས་པ་དེ་འདྲ་ཡོད་ན་ཡང་ནི་དེའི་ནང་ལ་ཡང་འདུལ་བའི་བསྟན་པ་ཡོད་པའི་གོ་ཆོད། མ་ཆོད་ཡིན་པ་དེ་གཞི་གསུམ་ཆོ་ག་མེད་པའི་ཕྱིར། གཞི་གསུམ་ཆོ་ག་ཡོད་ངེས་ལ། མེད་མེད། གཞི་གསུམ་ཆོ་ག་ནི་བྱེད་མཁན་བྱེད་ཤེས་མཁན་དགེ་སློང་ཤེས་མཁན་བྱས་རོ། གསོ་སྦྱོང་བྱེད་སྟངས། དགག་དབྱེ་བྱེད་སྟངས། ནི་དེ་འདྲ་ཤེས་མཁན་མཁས་པ་དེ་འདྲ་ཡོད་བྱས། ཨོ་དེ་ཤེས་མཁན་ཡོད་པ་བྱས་ཏེ་ད་དེ་འདྲ་དགེ་འདུན་མ་ཚང་ནས་གཞི་གསུམ་ཆོ་ག་མེད་མཁན་དེ་འདྲ་ཡོད་རེད། ཨོ་དེ་ལ་ནི་དེ་འདུལ་བའི་བསྟན་པ་ཡོད་ད་ཟེར། འདུལ་བའི་བསྟན་པ་ཡོད་ཡིན་པ་ད་དེ་ལ་མཁྱེན་མཁན་དེ་ཀུན་ཏུ་དེ་གོ་ཆོད་པའི་ཞིག་གི་དགེ་སློང་དེ་གོ་ཆོད་པའི་དེ་ཤེས་མཁན་ཡོད་པའི་ཕྱིར། ཨོ་ཤེས་མཁན་དེ་གིས་དེ་གོ་མ་ཆོད། ཨ་ནི་དགེ་སློང་མ་ཡི་གི་སྡོམ་པ་འབོགས་ཆོག་ཆོ་ག་ཤེས་མཁན་དེ་གིས་དགེ་སློང་མ་ཡི་གོ་མ་ཆོད། གྲུབ་ས་མེད་ཡིན་པ་ད། གྲུབ་ས་མེད་ཡིན་པ་ད་བོད་ལ་གྲུབ་ས་མེད་ཡིན་པ་ད་ཁ་སྐོང་མེད་པའི་ཕྱིར། དགེ་སློང་མ་གྲུབ་ཡག་གི་གྲུབ་ས་མེད་ཡིན་པ་ད་མ་དེ་དགེ་སློང་མ་གྲུབ་པ་ལ་ཨ་ལི་ཡུལ་དབུས་ལ་22་མ་རེད། ཡུལ་དབུས་ལ་དགེ་སློང་མ་བསྙེན་པར་རྫོགས་པ་22་རེད་བ། མཐའ་འཁོབ་ལ་11་རེད་བ། བྱས་ཙང་ད་གི་དེའི་ནང་ལ་དེ་ནི་མ་མང་པོ་དགོས་ཀྱི་ཡོད་རེད་བ། མ་ཡོད་མ་རེད་བ། མ་མེད་ན་ཁོ་ཆོ་ག་ཡོད་ནི། ཆོ་ག་ཡོད་པའི་དཔེར་ན་ནི་བྱས་ཙང་ནི་གཞི་གསུམ་ཆོ་ག་གཞི་གསུམ་ཆོ་ག་གི་ད་དེ་འདྲ་ཤེས་མཁན་ཡོད་ན་ནི་འདུལ་བའི་བསྟན་པ་ཡོད་གོ་ཆོད། ང་ཚོ་ནམ་རྒྱུན་འདུལ་བའི་བསྟན་པ་གནས་མིན་ན་དེ་གཞི་གསུམ་ཆོ་ག་ཡོད་མེད་བརྩི་དགོས་ཟེར་གང་རེད་བ། འདུལ་བའི་བསྟན་པ་ཡོད་མེད་འདི་གཞི་གསུམ་ཆོ་ག་ཡོད་མེད་བརྩི་དགོས་རེད། སྔགས་ཀྱི་བསྟན་པ་ཡོད་མེད་འདི་གསང་བ་འདུས་པའི་འཆད་ཉན་ཡོད་མེད་བརྩི་དགོས་རེད། གཞི་གསུམ་ཆོ་ག་ཡོད་ད་འདི་ཡོད་རེད་བ་དེ། འོ་ད་དེ་ག་དེ་འདྲ་ག་གི་འོ་དེ་འདྲ་མ་ཡི་ད་མ་ཁོ་རང་མེད་ན་ཡང་མ་ཡི་སྡོམ་པ་འབོགས་ཆོག་ལ་སོགས་པ་ད་དེ་འདྲ་གི་མ་ཡི་ལས་ཆོག་ལ་མཁས་པའི་དགེ་སློང་ཡོད་ཚེ་གོ་ཆོད་ཀྱི་རེད་ཟེར་དེ་འདྲ་ཅིག་ཟེར་གྱི་འདུག་བ། གོ་ཆོད་སྟངས་དེ་ག་འདྲ་ཡིན་མི་ཤེས། ཞེས་པའི་མཚམས་བཞི་ནང་བཞག་ཡུལ་དབུས་དང་ཕྱི་ཆ་མཐའ་འཁོབ་འཇོག་པ་ས་བརྩི་དགོས། ད་ཐམས་ཅད་ཀྱི་བསྙེན་པར་རྫོགས་ཚུལ་10་འདུག་བ། ད་10་ཚུལ་ཚུལ་བསྡུ་ན་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཚུལ་གསུམ་གྱི་སྒོ་ནས་ཚུལ་བསྡུ་གི་ཡིན་ས་རེད། རེད་བ། ཐམས་ཅད་བསྙེན་པར་རྫོགས་ཚུལ་10་པོ་དེ་ཚུལ་བསྡུ་དགོས་ན་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཚུལ་གསུམ་གྱི་སྒོ་ནས་ནི་གསུམ་དུ་བསྡུས། བསྡུ་ཚུལ་གསུམ་ལས། བཅུ་ཡི་དང་པོ་དྲུག་སྐྱེས་པ་ཁོ་ནར་སྣང་ལ། ད་ཅི་བསྙེན་པར་རྫོགས་ཚུལ་10འི་ནང་གི་དང་པོ། དང་པོ་དྲུག་པོ་དེ་སྐྱེས་པ་ཁོ་ན་ལ་སྣང་བར་ས་རེད། སྐྱེས་པ་ཁོ་ན་ལ་མ་གཏོགས་ད་ག་ད་བུད་མེད་བསྙེན་པར་རྫོགས་མེད་ཟེར་བ་དང་ཅིག་གི་རང་བྱུང་གི་བསྙེན་པར་རྫོགས་པ་དང་ནི་ཡེ་ཤེས་ཁོང་ཆུད་ཚུར་ཤོག་སྐྱབས་འགྲོ་སྡོམ་པ་ཁས་བླངས་དེ་ཉིད་བྱ། ཨོ་དེ། དགྲ་བཅོམ་དགེ་སློང་རིགས་མེད་ཟེར་ནས། དགྲ་བཅོམ་མ་མ་ལ་ཡིན་དགེ་སློང་ཡོང་གི་ཡོད་ཀྱང་བྱས་ཏེ། རང་ཨ་ལེ་ང་ཚོ་དེ་ལྟ་བུ་ད་རང་ད་ལྟ་འདི་རང་བྱུང་བསྙེན་པར་རྫོགས་པ་དེ་རང་རྒྱལ་རོ་རང་སངས་རྒྱས་བྱ་རོ་ད། དེ་ཚེ་རང་སངས་རྒྱས་ཡིན་མཁན་གྱི་དཔེར་ན་སྲིད་པ་ཐ་མའི་རང་སངས་རྒྱས་དེ་འདྲ་བུད་མེད་ཨ་ཡིན་ཟེར་ནས། རང་སངས་རྒྱས་ཡིན་གྱི་རོ། ཚེ་འདི་ལ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ངས་རང་སངས་རྒྱས་གང་ག་དེ་རིང་ཡིན་མ་ར་རང་སངས་རྒྱས་ཀྱི་ད་ག་ད་དགྲ་བཅོམ་པའི་གོ་འཕང་ཐོབ་དུས་དགེ་སློང་རིགས་འགྲོ་གི་རོ། ཚེ་འདི་ལ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ངས་ཀྱི་བུད་མེད་ཨ་ཡོད། ཉན་ཐོས་ཨ་ཡོད། ད་དགྲ་བཅོམ་མ་མིན་རང་རྒྱལ་དགྲ་བཅོམ་མིན་ག་རང་རྒྱལ་ཡིན་གྱི། ཉན་ཐོས་ཆེན་པོ་དེ་འདྲ་ཡིན་གྱི། འདི་བུད་མེད་ཡོང་བ་རེད་པ། སྐྱེས་པ་ལ་ཉན་ཐོས་བྱས་ཚེ་བུད་མེད་དེ་འདྲ་ཡོད་རེད་པ། འོ་ད་འདི་སྐྱེས་པ་ཁོ་ནར་མ་མེད་ཟེར་འདུག་ད་ང་ཚོ་དོགས་པ་ཡོད་ན་ད་འདི་ཡེ་ཤེས་ཁོང་ཆུད་མ་ཟ་སྟེ། རང་བྱུང་གི་བསྙེན་པར་རྫོགས་པ་དེ་རེད་བ། ད་ག་འདྲ་ཚེ་འདིར་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ངེས་པའི་བུད་མེད་ཨ་ཡོད་མི་ཡོད། དང་པོ་དྲུག་སྐྱེས་པ་ཁོ་ན་ན་ལ། བདུན་པ་ནི་བུད་མེད་ཁོ་ནའོ། བདུན་པ་དེར་བ་སྤྱི་ཆོས་བརྒྱད་སྤང་བའི་སྒོ་ནས། དེ་ད་བུད་མེད་ལ་མ་གཏོགས་ཡོད་མ་རེད་བ། སྤྱི་བའི་ཆོས་བརྒྱད་གསུང་དགོངས་ཀྱི་དེ། མཐའ་གསུམ་གཉིས་ཀ་ནང་ད་མཐའ་གསུམ་དེ་ཡིན་པ་རེད། འོ་ལགས་སོ། ཕྲིན་ཡིག་གོ་བསྙེན་པར་རྫོགས་པ། ལྔ་རྫོགས་བཅུ་རྫོགས། རེད་པས། ད་དེ་ཡིན་ན་ཡ་ནི་ལྔ་རྫོགས་བསྙེན་པར་རྫོགས་པ་དེ་ཆོས་ཀྱི་བུད་མེད་ལ་གནང་དང་། བུད་མེད་ལྔ་རྫོགས་བསྙེན་པར་རྫོགས་ཆོག་ཨ། བུད་མེད་ལྔ་རྫོགས་བསྙེན་པར་ཡུལ་དབུས་རྫོགས་མ་ཡིན་ཡ་མཐའ་འཁོབ་རྫོགས་མ་ཡིན། མཐའ་འཁོབ་ལ་ནི་བུད་མེད་བསྙེན་པར་རྫོགས་པ་ལ་ཡ་11་མོ་ག་དང་། 11་དགོས་ཡིན་པ་དང་། 11་མོ་ག་ཡིན་པ་དང་ལྔ་གི་བསྙེན་པར་རྫོགས་པ་གནང་ཡིན། མེད་ད། ད་འདི་ལྔ་རྫོགས་བཅུ་རྫོགས་ཟེར་སོང་། བྱས་ཙང་ལྔ་རྫོགས་བཅུ་རྫོགས། ད་ནི་ཁོ་ལྔ་རྫོགས་ཆེ་རེད་མ་སོང་། ཡུལ་མཐའ་འཁོབ་ལ་ལྔ་རྫོགས་ཟེར་མ་ད། 11་རྫོགས་པ་རེད་འདུག་ད། ད་དེ་གཉིས་བུད་མེད་དང་གང་ལ་སྐྱེས་པ་གཉིས་ཀར་གནང་ཟིན་ཏོ། མཐའ་གསུམ་གཉིས་ཀར་གནང་ཟེར། ད་འོ་ལགས་སོ། ད་བསྒྲུབ་བྱ་གི་སྒོ་ནས་བཤད་ན་ཨ་རེད། བསྒྲུབ་བྱ་གི་སྒོ་ནས་བཤད་ན་ད་གང་ལྟར་དེ་རེད་སོང་། སྐྱེས་པ་ཁོ་ན་ལ་གནང་བ་རེད་བ། བསྒྲུབ་བྱ་སྐྱེས་པ་ཁོ་ན་ལ་གནང་བ། ཨ་ནི་བསྒྲུབ་བྱ་བུད་མེད་ཁོ་ན་ལ་གནང་བ། བསྒྲུབ་བྱ་ནི་ཕོ་མོ་གཉིས་ཀ་ལ་གནང་བ། འོ་དེ་གསུམ། ནང་གསེས་གསུམ་འདུག་ཨ། ད་སྒྲུབ་བྱེད་ཟེར་ཨ་རེད། སྒྲུབ་བྱེད་ཀྱི་སྒོ་ནས་དེ་ནི་ག་འདྲ་འདུག་ཟེར་ན། སྒྲུབ་བྱེད་དགེ་འདུན་ལ་ལྟོས་མི་ལྟོས་དང་། སྒྲུབ་བྱེད་དགེ་འདུན་ལ་ལྟོས་པ་དང་མི་ལྟོས་པ་གཉིས་སུ་འདུག་གི་རེད་ཟེར། དགེ་འདུན་ལ་ལྟོས་པ་དང་མི་ལྟོས་པ་དང་། ད་དགེ་འདུན་ལ་ལྟོས་པ་དེ་ག་ཚད་རེད། གསུམ། གསུམ་མ་རེད་པ། ཕྲིན་ཡིག་གི་བསྙེན་པར་རྫོགས་པ་དང་། ལྔ་རྫོགས་བཅུ་རྫོགས་གཉིས་པོ་དེ་སྒྲུབ་བྱེད་དགེ་འདུན་ལ་ལྟོས་པ་དེ་རེད་འགྲོ། སྒྲུབ་ཚུལ་ཆོ་ག་ལྟོས་དང་མི་ལྟོས་གཉིས་སུ་འདོད་ལ། རེད་ད། དགེ་འདུན་ལ་ལྟོས་པ་དང་མི་ལྟོས་པ། ཆོ་ག་ལ་ལྟོས་པ་དང་མི་ལྟོས་པ། གཉིས་སུ་འདོད་ལ། བཅུ་ཡི་དང་པོ་བདུན་དེ་ནི་མི་ལྟོས་པ་བྱེད། དགེ་འདུན་ཆོ་ག་མི་ལྟོས་གཞན་གསུམ་ལྟོས། ཐ་མ་དེ་ཚོ་ལྟ་བ་ནི་ཡང་ཆོ་ག་མི་ལྟོས་པ་ཟེར་ན་དང་པོ་དཔེར་ན། འོ་ལགས་སོ། དང་པོ་བདུན་པོ་དེ་ཆོ་ག་ལ་མི་ལྟོས་པ་དང་། ཆོ་ག་མ་ལྟོས་ན་ཡང་དེ་སྔོན་ཆོག་གི་བསྙེན་པར་རྫོགས་མ་ཡིན་པ་དང་། སྔོན་གྱི་ཆོ་ག་ལ་མི་ལྟོས་པ་དང་། དེ་ཚོ་ཅིག་སྔོན་ཆོག་གི་བསྙེན་པར་རྫོགས་མ་ཡིན་པ་དང་། སྔོན་ཆོག་གི་བསྙེན་པར་རྫོགས་སོང་། སྔོན་ཆོག་གི་བསྙེན་པར་རྫོགས་ཚེ་ད་སྔོན་གྱི་ཆོ་ག་ལ་ལྟོས་པ་དང་། སྔོན་གྱི་ཆོ་ག་ལ་མ་ལྟོས་ན་ནི་ཡང་སྔོན་ཆོག་གི་བསྙེན་པར་རྫོགས་མ་ཡིན་པ་དང་། སྔོན་ཆོག་གི་བསྙེན་པར་རྫོགས། སྔོན་ཆོག་གི་བསྙེན་པར་རྫོགས་མ་ཡིན་པ་དང་། སྔོན་གྱི་ཆོ་ག་ལ་མ་ལྟོས་པས། ཨ་ནི་ཁོ་ཆོ་གའི་སྒོ་ནས་བསྙེན་པར་མ་རྫོགས། སྔོན་ཆོ་ག་ལ་གསོལ་བཞིའི་ལས་ཡིན་གྱི་སེམས་ཀྱི་རིང་འབྲིང་གསུངས་དང་། གང་ལྟར་རང་ལུགས་ཀྱི་དངོས་གནས་ཟིན་ད་གང་ལྟར་སྔོན་ཆོག་ཟེར་གྱི་དེ། རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པར་བྱེད་པའི་ཐབས་ཁྱད་པར་ཅན་དེར་སྔོན་ཆོག་ཟེར་གྱི་ཡོད་རེད། གཅིག་པུ་གསུངས་ན། སོ་སྒྲིག་གསུངས་ན། རབ་བྱུང་གི་སྡོམ་པ་ཡོད་རེད་ད། རབ་བྱུང་གི་སྡོམ་པ་དང་བསྙེན་རྫོགས་ཀྱི་སྡོམ་པ་གཉིས་པོ་དེ་ཅིག་ཅར་དུ་ཐོབ་པར་བྱེད་མཁན་གྱི་ཆོ་ག་དེ་ལ་སྔོན་ཆོག་ཟེར་གྱི་ཡོད་རེད། ད་རབ་བྱུང་དང་གང་ཟག་གཅིག་གྱུར་ཟེར་གྱི་ད་དེ། གང་ཟག་གཅིག་གྱུར་ལ་རབ་བྱུང་སྡོམ་པ་དང་རིམ་ཅན་དུ་ཐོབ་པར་བྱེད་པའི་ཆོ་ག་དེ་ལ་ནི་དར་ཆོག་ཟེར་གྱི་ཡོད་རེད། བྱས་ཙང་ད་ཅིག་དང་པོ་བདུན་པོ་དེ་ཚོ་གང་ག་རབ་བྱུང་སྡོམ་པ། རབ་བྱུང་དང་བསྙེན་རྫོགས་སྡོམ་པ་ཅིག་ཅར་ཐོབ་པ་རེད་བ། ཅིག་ཅར་ཐོབ་པ་ཡིན་ཙང་ད་དེ་ཅིག་ཅར་དུ་ཐོབ་བྱེད་ཀྱི་ཐབས་ཅིག་དགོས་ཀྱི་འདུག་དཔེར་ན་ལྔ་སྡེའི་རྒྱུད་ལ་སྡོམ་པ་སྐྱེ་བ་དེ་སྔོན་ཆོག་གི་བསྙེན་པར་རྫོགས་པ་ཡིན་ཟེར་གྱི་རེད་བ། ད་དེ་སྔོན་གྱི་ཆོ་ག་དེ་ག་རེ་བཞག་ཟེར་ནམ་རྒྱུན་གྱི་བདེན་བཞི་བསྟན་པའི་ཆོས་འཁོར་དེ་ཨ་བཞག་ཟེར་དེ་འདྲ་བཞག་ཟེར་གྱི་འདུག་ད་ལྟ་ཁོ་རང་ག་ས་དེ། ཁོ་རང་རྒྱུད་ལ་མཐོང་ལམ་སྐྱེ་བའི་རྒྱུའི་གཙོ་བོ་འདྲ་དེ་སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་བ་དེ་རེད་བ། བྱས་ཙང་ད་བདེན་བཞིའི་ཆོས་འཁོར་བསྐོར་ནས་མཐོང་ལམ་སྐྱེ་བའི་ཞོར་ལ་སྡོམ་པ་ཐོབ་རེད་བ། བྱས་ཙང་ད་དེ་ལས་ཀྱི་སྡོམ་པ་ཐོབ་པའི་སྔོན་གྱི་ཆོ་ག་དེ་ག་རེ་བཞག་བདེན་བཞིའི་ཆོས་འཁོར་ཨ་བཞག་དེ་བཞག་ན་བདེན་བཞིའི་ཆོས་འཁོར་བཞག་ན་བདེན་བཞིའི་ཆོས་འཁོར་དེ་མངོན་པའི་སྡེ་སྣོད་རེད་ད་རེད། སྔོན་གྱི་ཆོ་ག་དང་དར་ཆོག་ཆོ་ག་ཟེར་ན་འདུལ་བ་ཡིན་དགོས་རེད་བ། འདུལ་བ། ག་འདྲ། གསོལ་བཞི་ལ་ཆོ་ག་མ་གཏོགས་ཆོ་ག་སྟེར་རོ། ད་ལྕགས་ཤིག་བཞག་ཡིན་ན་ནི་ད་ཡིན་ཏེ་སུ་ཞིག་ཡོད་མ་ཆོ་ག་མ་དེར། ད་དེ་ག་ས་རེད། དགེ་འདུན་ཆོ་ག་མི་འདི་གཞན་གསུམ་ལྟོས་ཟེར། ད་གཉིས་པ་མངོན་ཕྱོགས་བྱེ་བྲག་བཤད་པ་ལ་ད་ཅི་ལྟར་འདི་མ་རེད། ཨོ་བསྙེན་རྫོགས་དབྱེ་བ་སྤྱི་དོན་དང་། ཨོ་སྔོན་དང་ད་ཕྱོགས་ཁྱད་པར་བཤད་གཉིས་ལས་ས་རེད། ད་དེའི་ཆེན་པོ་རེད། གཉིས་པ་མངོན་ཕྱོགས་བྱེ་བྲག་བཤད་པ་ལ། རབ་ཏུ་བྱུང་དང་བསྙེན་རྫོགས་ཅིག་ཅར་དུ། གྲུབ་པའི་ཁྱད་ཆོས་བཞི་ལྡན་གསོལ་མངོན་ཕྱོགས་ས་རེད། རབ་ཏུ་བྱུང་དང་བསྙེན་རྫོགས་ཅིག་ཅར་དུ། གྲུབ་པའི་ཁྱད་ཆོས་བཞི་ལྡན་གསོལ་མངོན་ཕྱོགས། ཁྱད་ཆོས་བཞི་ལྡན་དེར་བས་ཡུལ་གྱི་ཁྱད་པར། ཡུལ་གྱི་ཁྱད་པར། རྟེན་གྱི་ཁྱད་པར། ཆོ་གའི་ཁྱད་པར། འབྲས་བུའི་ཁྱད་པར། ཨ་རེད། གང་ལ་ནུས་ཡུལ་གྱི་ཁྱད་པར་ཞེས་ཨ་རེད། གང་གིས་ནུས་པ་དེ་ནི་རྟེན་གྱི་ཁྱད་པར་ཟེར། ཇི་ལྟར་ནུས་པ་ཆོ་གའི་ཁྱད་པར་ཟེར། ཡོངས་སུ་རྫོགས་པ་འབྲས་བུའི་ཁྱད་པར་ཟེར། འོ་དེ་འདྲའི་ཁྱད་པར་བཞི་དང་ལྡན་མཁན། དེ་ནི་ག་རེ་ཟ། རབ་བྱུང་དང་བསྙེན་རྫོགས་གཉིས་ཅིག་ཅར་དུ་ཐོབ་པར་བྱེད་པའི་ཐབས་ཡིན་གྱི་གོ་དེ་ལ་མངོན་ཕྱོགས། ད་འདི་ཡང་མཐོ་འབྲིང་དང་རིང་འབྲིང་གཉིས་ཀ་ལ་གཅིག་པ་རེད་འདོད་རེད། ག་རེ་གཞུང་གཅིག་ཞིག་ཡ་རེད་ག་རེ། ནི་མཐོ་འབྲིང་ལ་དེ་མ་ཡིན་པ་དེ་ཡ། རབ་བྱུང་དང་བསྙེན་རྫོགས་ཅིག་ཅར་དུ་ཐོབ་པར་བྱེད་པའི་ནི་ཁྱད་ཆོས་བཞི་ལྡན་དེ་མོ་པ་དང་མངོན་ཕྱོགས་ལ། ད་དེ་མོ་གོ་འགྱུར་བ། གང་ལ་ནུས་ཡུལ་གྱི་ཁྱད་པར། དགེ་འདུན་ཐམས་ཅད་འདུས་པ་སེང་གེ་དེ་མོ་ག་རོ་མངོན་ཕྱོགས་རེད་བ། མཐོ་འབྲིང་གཞི་བཞག་བྱས་ན། གང་ལ་ནུས་ཡུལ་གྱི་ཁྱད་པར། ཡུལ་གྱི་ཁྱད་པར་དགེ་འདུན་ཐམས་ཅད་འདུས་པ་སེང་གེ་དེ་མོ་ག་རོ། དེ་མེད་པ་ལ་དེ་ཁྱད་ཡོད་རོ། གྲུབ་པའི་ཁྱད་ཆོས་བཞི་ལྡན་གསོལ་མངོན་ཕྱོགས། ད་རྒྱལ་བས་རིང་པོ་མ་ལོན་ཐག་རིང་པོའི་སླད་དུ་གནང་བ་ལོ་དྲུག་བར་དུ་གནས། ད་མངོན་ཕྱོགས་དེ་ཡུལ་ག་དུས་བར་གནས་ཟེར་ན་སངས་རྒྱས་ནས་ལོ་དྲུག་ཚུན་ཆད་དེ་ལ། ཚུན་ཆད་ཟེར་ད། སངས་རྒྱས་ནས་ལོ་དྲུག་ཚུན་ཆད་དེ་ལ་ནི་མངོན་གྱི་ཆོ་གའི་སྒོ་ནས་བསྙེན་པར་རྫོགས་པར་གནང་བས། དེ་ཕྱིན་ཆད་ནས་ནི་ད་མངོན་ཕྱོགས་སྒོ་ནས་བསྙེན་པར་རྫོགས་མ་དགོས་ཟེར། ད་ག་ནི་ད་ཕྱོགས་སྒོ་ནས་བསྙེན་པར་རྫོགས་དགོས་ཟེར་ཨ་རེད། ད་དེ་ཚོ་ལ་དེ་པི་ཀའི་སྐོར་ག་ས་གླེང་གཞི་འདྲ་པོ་དེར་བྱུང་དེ་བྱས་འདུག་དགེ་སློང་ཁ་ཤས་ད་སངས་རྒྱས་རྩ་ལ་ཡ། གང་ལྟར་དགེ་འདུན་གང་ག་འདུས་ས་མ་དེ་བསྙེན་པར་རྫོགས་ཆོག་གི་མ་རེད་པ། དེ་མ་ཆོག་ཚེ་ད་སངས་རྒྱས་རྩ་ལ་ཡོང་དེ་ཐག་རིང་པོ་ལ་ཡོང་ནས་ནི་ཁོ་ཚོ་པི་ཀའི་སླེབས་མ་ཐུབ་ལམ་ཁ་ལ་ད་རྐྱེན་ངན་གྱི་དེ་འདྲ་བྱས་ནས་ནི་སངས་རྒྱས་ཀྱིས་ད་ཡིན་ན་མིན་ཅིག་གང་ག་ཚུར་འདུས་མ་དགོས་ཟེར། ནི་སུ་སུ་སུ་ཡོད་ས་ལ་ཡ་མཁན་སློབ་དགེ་འདུན་བྱེད་པ་ཚང་སོང་ན་དེ་བསྙེན་པར་རྫོགས་ཆོག་གི་རེད་ཟེར་ན་དེ་དེ་འདྲས་ཀྱི་གླེང་གཞི་གི་རྐྱེན་བྱས་ནས་ནི་ད་ཆོག་བསྙེན་པར་རྫོགས་ཚུལ་དེ་གསུངས་ཨ་རེད། དགེ་སློང་ཁ་ཤས་དེ་ད་དགེ་སློང་ཟེར་ན་མི་འདུག་ད་ག་ནས་བསྙེན་པར་རྫོགས་ག་ཡོང་ཅིག་ལམ་ཁ་ལ་ད་ག་ནས་རྐྱེན་ག་ཚོད་བར་ཆད་བྱས་ནས་ད་གྲོངས་པ་ལ་སོགས་པ་དེ་འདྲའི་རྐྱེན་བྱས་ནས་ད་དེ་འདྲ་ཐག་རིང་པོ་ཡོང་ན་དཀའ་ལས་ཁག་པོ་བྱེད་ཀྱི་འདུག་ཟེར། དེ་ལས་སུ་སུ་སུ་མཁན་སློབ་དགེ་འདུན་དེ་སྐྱེ་བ་འོ་འདུས་སོང་ན་བསྙེན་པར་རྫོགས་ཆོག་གི་རེད་ཟེར་བ་དེ་གནང་བ་རེད། ད་དེ་ལོ་དྲུག་ཕན་ཆད་ནས་གནང་ཡིན་པ་ད་ད་ཆོག་དེ་དེ་ཚུན་ཆད་ལ་མངོན་ཕྱོགས་ཀ་བསྙེན་པར་རྫོགས་ཡིན་པ་རེད། འོ་དེ་ཡིན་ཙང་སླད་དུ་གནང་བ་ལོ་དྲུག་བར་དུ་གནས། ད་སྔོན་དང་ད་ཕྱོགས་ཡུལ་རྟེན་ཆོ་ག་དང་འབྲས་བུའི་ཁྱད་པར་བཞི་ལས། ད་ཅི་ཁྱད་ཆོས་བཞི་ལྡན་དེ་ག་རེ་ཟེར་ན། མངོན་ཕྱོགས་དང་ད་ཕྱོགས་གཉིས་པོའི་ཡུལ་གྱི་ཁྱད་པར་ཨ་རེད། ཡུལ་གྱི་ཁྱད་པར། རྟེན་གྱི་ཁྱད་པར། ཆོ་གའི་ཁྱད་པར། འབྲས་བུའི་ཁྱད་པར་བཞི་ལས་མངོན་ཕྱོགས་ཚེ། ད་ནི་མ་རེད་ཚུལ་ཚུལ་གང་ལ་འདུས་ཤེས་གྲངས་ཟེར། ད་ང་ཚོ་འདི་དཔེར་ན་མདོ་རྩ་བ་ན་ད་ཅི་དུ་མ་དེ་ས་བཅད་བཞི་ན་འདུས་དགོས་རེད་པ། དགེ་འདུན་ཐམས་ཅད་འདུས་པ་ན་ཟེར་ཏེ་གང་ལ་ནུས་པའི་ཡུལ་གྱི་ཁྱད་པར་བཤད་ཀྱི་ཡོད་རེད། གང་ལ་ནུས་པའི་སྡོམ་པ་ལེན་ས་ཡུལ་གྱི་རེད་པ། ཨོ་གང་ལ་ནུས་པའི་ཡུལ་གྱི་ཁྱད་པར་ལྟར་གོ་ས་དགེ་འདུན་ཐམས་ཅད་འདུས་པ་ན་ཟེར་མཁན་དེ་གིས་གང་ལ་ནུས་པའི་ཡུལ་གྱི་ཁྱད་པར་བྱེད། ཆག་ལུགས་འདི་ཞེས་བྱ་རྒན་རིམ་ལ་ཕྱག་འཚལ། ཙོག་ཙོག་པུ་འདུག་ཅིང་གསོལ་བ་བཏབ་པར་གྱུར་པ། མར་ཙོག་ཙོག་པུ་འདུག་ཅིང་ཟེར་ཏེ་དེ་གིས་གང་གིས་ནུས་པ་རྟེན་གྱི་ཁྱད་པར་བྱེད་དགོས། ད་རྟེན་གྱི་ཁྱད་པར་དེ་གིས་ཆག་ལུགས་དང་ཆོ་གའི་ཁྱད་པར་འདྲ་བ་སྤྱོད་ལམ་ཁྱད་པར་འདྲ་བ་དེ་པ་དེ་གིས། ད་གསོལ་བ་བཏབ་པར་གྱུར་པ་གསུམ་དང་། གསོལ་བ་དང་ཞི་བའི་ལས་ཀྱིས་ཟེར་དེ་གིས་ཇི་ལྟར་ནུས་པ་ཆོ་གའི་ཁྱད་པར་བསྟན་དགོས། ཅིག་ཅར་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་ཉེ་བར་གྲུབ་པར་གྱུར་པ་ནི་ཟེར་ཏེ་ཡོངས་སུ་རྫོགས་པ་འབྲས་བུའི་ཁྱད་པར་དེ་བཤད་ཡོད་རེད། ད་འདི་མདོ་རྩ་བ་དེ་པ་ཡོད་གོ་ཤེས་ཀྱང་ན། འོ་ད་མངོན་ཕྱོགས་མདོ་རྩ་བ་ནས་བཤད་ན་མངོན་ཕྱོགས་བཤད་དེ་དེ་མ་གཏོགས་ཡོད་མ་རེད་པ། ག་རེ་ཟ། དགེ་འདུན་ཐམས་ཅད་འདུས་པ་ན་ཟེར་དུས་གང་ལ་ནུས་ཡུལ་གྱི་ཁྱད་པར་དེ། ཆག་ལུགས་འདི་ཞེས་བྱ་རྒན་རིམ་ལ་ཕྱག་འཚལ། ཙོག་ཙོག་པུ་འདུག་ཅིང་ཟེར་དུས་རྟེན་གྱི་ཁྱད་པར་དེ། ད་ནང་གསེས་ཀྱི་བཀོད་པ་ཆག་ལུགས་ཁྱད་པར་དང་དེ་ལ་སྤྱོད་ལམ་ཁྱད་པར་མང་དུ། ད་གསོལ་བ་བཏབ་པར་གྱུར་པ་གསུམ་དང་། གསོལ་བ་དང་ཞི་བའི་ལས་ཀྱིས་ཟེར། ཆོ་གའི་ཁྱད་པར། ཨ་རེད། ད་གང་ལྟར་དེ་ཞིག་ཡོད་རོགས་དེ་འདི་གཅིག་པུ་གཞི་བཞག་རེད། ད་གསོལ་བཞིའི་ལས་ཀྱི་མངོན་བརྗོད་གཞི་བཞག་རེད། སྤྱིར་བཏང་མངོན་བརྗོད་འདི་དགོས་མ་རེད་བ། གསོལ་བཞིའི་ལས་ཀྱི་མངོན་བརྗོད་ལ་ད་གསོལ་བ་དང་བཞིའི་ལས་ཀྱི་ཟེར་འདི་དགོས་རེད་བ། ད་གསོལ་བ་གསུམ་དང་བརྗོད་པ་གཅིག་བྱས་ནས། གསོལ་བཞིའི་ལས་ཀྱི་ནི་ཅིག་ཅར་རབ་ཏུ་བྱུང་བ་ཟེར་དེ། རབ་བྱུང་གི་སྡོམ་པ་དང་། བསྙེན་རྫོགས་སྡོམ་པ་ཅིག་ཅར་དུ་ཐོབ་པ་ཟེར་དེ་འབྲས་བུའི་ཁྱད་པར་ཅན། འོ་ད་མདོ་རྩ་བའི་ཕྱིར་ན་དེ་བཤད་ཨ་རེད། ད་དེ་འདི་མ་རེ་རེ་ཚུགས་ཚུགས་འདི་ནི་རེད། གང་ལ་ནི་བཞི་ཡི་གྲངས་ཚང་ཞིང་། ཨ་ན། སྡོམ་པ་ལེན་སའི་ཡུལ་དེ་ག་འདྲས་ཚང་ཟེར་ན། དགེ་འདུན་མ་མཐར་དགེ་འདུན་བཞི་ཡི་གྲངས་ཚང་བ་ཅིག་དགོས་ཟེར། དགེ་སློང་བཞི་ཡི་གྲངས་ཚང་ཞིང་། གང་ལྟར་དེ་ཟེར་ད་གང་ལྟར་གྲངས་ཚང་བ་ཁ་སྐོང་བ་འོ། མི་མཐུན་པ་གཉིས་དང་བྲལ་བ་ཟེར། གང་ལྟར་དགེ་འདུན་ཁྱད་ཆོས་གསུམ་ལྡན་ཨ་རེད། ང་ཚོས་སྡོམ་པ་ལེན་སའི་དགེ་འདུན་ག་འདྲས་དགོས་ཟེར། དགེ་འདུན་གྲངས་ཚང་བ་ཁ་སྐོང་བ་འོ། མི་མཐུན་པ་གཉིས་དང་བྲལ་བ་ཟེར་བ་རེད། འོ་ད་དེ་འདྲ་ཟེར་གི་རེད། གང་ལ་ནི་བཞིའི་གྲངས་ཚང་ཞིང་ཟེར། གྲངས་ཚང་དེ། གསོལ་བཞིའི་ལས་མངོན་བརྗོད། རང་ར་མ་མཐར་དགེ་འདུན་བཞི་མེད་ན་ནི། མ་མཐར་དགེ་འདུན་བཞི་མེད་ན་དགེ་འདུན་རིགས་མ་རེད། དགེ་འདུན་ཐམས་ཅད་འདུས་པ་ནི་དགེ་འདུན་དབུས་སུ་ལེན་དགོས་རེད་དམ་པ། མ་མཐར་བཞིའི་གྲངས་ཚང་། འདི་གསོལ་བཞིའི་ལས་མངོན་བརྗོད་དམ་པ་སྤྱིར་བཏང་མངོན་བརྗོད་ལ་དགོས་མ་རེད་བ། འོ་དེ་གི་གང་ལ་ནི་བཞིའི་གྲངས་ཚང་ཞིང་ཟེར་ཏེ་ད་གྲངས་ཚང་བ་ཟེར་གྱི། ད་ཁ་སྐོང་བ་འོས་པ་ཟེར་གྱི་དེ་ལ་ད་ང་ཚོ་ཁ་སྐོང་བ་འོས་པའི་འོས་ཆོས་15་དང་ལྡན་པ་ནི་ཅིག་13་དང་ལྡན་པ་ཟེར་བ་ད་དེ་ཚོ་ཚང་དགོས་ཟེར་ཡ་རེད། ཨ་རེད། འགྲིག་མིན་ཟེར་ད། ད་དེ་འདྲ་གི་དགེ་འདུན་དེ་ཁ་སྐོང་འོས་པ་ལ། ཁ་སྐོང་འོས་པ་ཁ་སྐོང་ཟེར་ད་ངོ་དེ་ད་ཁ་ག་སོང་ད། ཕལ་སྐད་འདྲ་བྱས་ན་ག་ད། ག་ད་སྡོམ་པ་ལེན་སའི་གི་ད་དགེ་འདུན་གྱི་གོ་ཆོད་པ་ལ་ད་ག་ད་མདོར་བསྡུ་ན། རོ། ཁོ་སྡོམ་པ་ལེན་སའི་གི་དགེ་འདུན་གྱི་གོ་ཆོད་པ་ལ་ད་ཁོ་ཚོ། ཁ་སྐོང་ཟེར་བ་ད་ཁ་སྐོང་། ཁོ་དེ་ནང་ལ་ད་ག་ད་ལས་གྲལ་དེ་ན་ལས་གྲལ་ཟེར་ན་མ་འདུག་ད་ག་ད་ལས་གྲལ་དེ་ན་ཚང་བ་ལ་ད་གོ་ཆོད་པ་དེ་ལ་ཁ་སྐོང་བ་ཟེར་བ་རེད། ད་དེ་འདྲ་ཁ་སྐོང་བ་དེ་ལ་ད་ཁོ་ཁ་སྐོང་བ་ལ་འོས་ཆོས་ག་འདྲ་ལྡན་དགོས་རེད་ཟེར་ན་ད་ཡོན་ཏན་ག་འདྲ་ཞིག་ལྡན་དགོས་རེད། རེད་བ། ནམ་རྒྱུན་ང་ཚོ་གཅིག་གཅིག་གཅིག་ལས་སྣེ་རབ་ཅིག་བསྐོ་བཞག་བྱས་ན་བ་གཅིག་གཅིག་གཅིག་ཤེས་གི་གཉིས་གཉིས་གཉིས་ཤེས་གི་དེ་འདྲ་ཅིག་ལ་འོས་གི་རེད་ཟེར་དེ་ཅིག་བཤད་འདུག་ཨོ་དེ་ནང་བཞིན་གྱི་ཁོ་ཚོ་ལ་འོས་ཆོས་ག་རེ་ལྡན་དགོས་ཟེར་ན་ནི་འོས་ཆོས་13་ཟེར་བ་དེ་ལྡན་དགོས་རེད་ཟེར། ད་དེ་ཚོས་མ་བརྩི་གི་ཡོད་རེད། འབྲིང་མིན་ཟེར་འབྲིང་བ་མ་ཡིན་པ་གཅིག་བྱས། ཡང་འདི་སྤྱིར་བཏང་དང་དམིགས་བསལ་གཉིས་ཡོད་རེད། ད་འདི་ནང་ཁ་ཤས་འོང་དམིགས་བསལ་ཕྱེ་ཡ་དེ་འདྲ་ཡོད་རེད། ཨ་ལེ་ང་ཚོ་དམིགས་བསལ་པ་མ་བརྩི་ཡ་བྱས་ན་མ་གྲངས་ཀ་བརྒྱབ་པ་ཡིན་ན་འབྲིང་མིན་ཟེར་དུས་ལས་ཀྱི་གནས་ལ་ཡང་འབྲིང་བ་མ་ཡིན་པ་ཞིག་དགོས་ཀྱི་རེད། ནམ་རྒྱུན་གསོ་སྦྱོང་འདྲ་བྱས་པ་ཡིན་ན་འདྲ་གང་ལྟར་དགེ་འདུན་གྱི་ལས་བྱེད་ས་ལ་ཡར་ལངས་ཆོག་མ་རེད་ལ། ནམ་རྒྱུན་འདི་ང་ཚོ་མི་གི་གསོ་སྦྱོང་དེ་ཚོའི་ནང་ཡིན་ན་ལ་དགེ་ཚུལ་དེ་ཚོ་མར་འགྲོ་ཟེར་དུས་མཁན་རིན་པོ་ཆེ་གིས་དགེ་བསྐོས་དང་གང་ག་མ་བསྡད་མ་ཚར་བར་དུ་མདོ་དེ་ཚོ་འདོན་གི་མི་འདུག་བ། དེ་དུས་འདི་ལྟ་མ་རེད་དེ་གསོལ་བཞིའི་སྐབས་སུ་འདུལ་བ་ནས་བཤད་པའི་ལས་དེ་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་ནས་འདུལ་བ་ནས་ལས་བྱེད་པ་ལ་ལས་ཀྱི་གནས་ཟེར་ཡང་འབྲིང་བ་མ་ཡིན་པ་མ་བསྡད་པ་ཅིག་དགོས་ཀྱི་རེད། འབྲིང་མིན་ཟེར་བ་དེ་འབྲིང་མིན་ཟེར། ཡུལ་མིན་ཟེར་དུས་དེ་གའི་དེ་འདྲ་ཁ་སྐོང་འོས་པ་དེ་ལ་བསྒྲུབ་བྱ་མ་ཡིན་པ་ཞིག་དགོས་བསྒྲུབ་བྱ། དེ་དུས་སྡོམ་པ་འབོག་ས་གི་བསྒྲུབ་བྱ་ཡུལ་གྱི་རོ་བ་དེ་མ་ཡིན་པ་ཅིག་དེ་གི་ད་ལྟ་ལས་ཁ་སྐོང་འོས་མ་རེད། ཁོ་རང་བསྒྲུབ་བྱ་རེད་བ། མ་རེད། འབྲིང་མིན་ཡུལ་མིན་གཉིས་རེད་སོང་། འདུན་སོགས་འབུལ་བ་མིན་ཟེར་དུས་འདུན་པ་འབུལ་བ་ཙམ་གྱིས་གོ་ཆོད་དགོས་མ་རེད། རེད་བ། དགེ་སློང་ཁ་ཅིག་ད་དགེ་སློང་སྒྲུབ་ས་གི་ལས་བྲེལ་ཡོང་ཡོང་དགོས་ན་ད་ང་ད་ལས་མ་སོང་དེ་ཡིན་ན་ང་ཁྱོད་རང་འགྲིག་གི་ལས་ག་རེ་བྱེད་ན་དེ་གི་ང་འདུན་དེ་བྱེད་ཡིན་ང་དེ་ང་ཚོ་ཚོགས་འདུ་མ་སོང་ན་ང་དེ་ན་འདོད་པ་ཡོད། འདུན་པ་གི་ཆོ་ག་བྱེད་རོགས། ཨོ་དེ་འདྲའི་ཆོ་ག་ཅིག་འདུན་པ་ཕུལ་སོང་ན་དེ་གོ་ཆོད་ཡོད་མ་རེད། འདུན་པ་ཕུལ་བ། ང་ཚོའི་ད་འདུལ་བ་ནམ་རྒྱུན་གྱི་གསོ་སྦྱོང་གི་ཚེ་ལ་འདུན་པ་དང་ཡོན་བདག་དེ་ལེན་ག་འགྲོ་གི་མི་འདུག་མ་དེ་ནི་ད་རང་སང་ལ་འདུལ་བ་ཡིན་ན་ཅི་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གསོ་སྦྱོང་ཕེབས་མ་ཐུབ་ན་རྒྱལ་བ་རིན་པོ་ཆེ་རྩ་ལ་འདུན་པ་ལེན་ག་འགྲོ་གི་འདུག་འདུན་པ་ལེན་ག་འགྲོ། དེ་ཅི་མི་གི་གསོ་ག་ས། སོ་ཐར་གྱི་མདོ་མ་འདོན་ཡོང་དེ་ནི་མ་ལྷག་པ་རྣམས་ལ་འདུན་པ་དང་ཡོངས་སུ་དག་པ་དྲིས་ཤིང་དྲིས་ནས་ཀྱང་སྤྱོད་པར་བྱའོ། ཚིག་པ་རུ་བཞག་ནས་ནི་མི་གི་དེ་ཅི་འདུན་པ་ལེན་གི་དེ་ཡར་འགྲོ་ཕྱག་འཚལ་ནས་ནི་དགེ་སློང་ཚད་དང་ལྡན་པ་ཅི་ཅི་ཞིག་གིས་འདི་ལ་འདི་ལ་དགེ་འདུན་ལ་འདུན་པ་ཕུལ་སོང་ཟེར་ནས་འདུན་པ་དེ་ཡང་དགེ་འདུན་ལ་ཞུ་དགོས་ཀྱི་འདུག་འོ་དེ་འདྲ་གི་འདུན་པ་ཕུལ་སོང་ན་ཡང་དེ་ནས་དེ་ད་ལས་ཀྱི་ཁ་སྐོང་གོ་ཆོད་མ་རེད། འདུན་པ་ཕུལ་བ་མ་ཡིན་གྱི་དགོས་རེད། ཁོ་རང་གསོ་སྦྱོང་གནས་སུ་ཁོ་རང་གིས་དེ་འདྲ་འདུན་པ་ཕུལ་བ་ཡིན་ན་ཁོ་རང་གིས་གསོ་སྦྱོང་མ་བྱས་པའི་ལས་ཀྱི་གནས་ལ་མ་འདུས་པའི་གི་ཉེས་པ་དེ་འཁེལ་གྱི་ཡོད་རེད་མ་གཏོགས་ཅིག་ཁོ་རང་གིས་གསོ་སྦྱོང་གོ་ཆོད་ཡོད་མ་རེད། གསོ་སྦྱོང་ཞིག་བྱས་མ་རེད་ད། གསོ་སྦྱོང་གནས་ལ་མ་ཡོང་གི་ལྟུང་བ་དེ་འཁེལ་གྱི་ཡོད་རེད་བ། འོ་དེ་ཡིན་ཙང་འདུན་སོགས་འབུལ་བ་མིན། ད་སོ་ཐར་རྣམས་ལས་འདུན་པ་དང་ཡོན་བདག་ཕུལ་བ་མ་ཡིན། འདུན་སོགས་ཕུལ་བ་མིན། གསུམ་རག་སོང་། དེ་ནས་ཕམ་པས་ཉམས་མིན། ཕམ་པས་ཉམས་པ་མ་ཡིན་པ་གཅིག་དགོས་པ་རེད། ད་ཕམ་པས་ཉམས་དེ་གི་དགེ་སློང་ཡིན་ན་དེ་གི་ལས་ཁ་སྐོང་བྱེད་ཆོག་མ་རེད། ཕམ་པས་ཉམས་མིན། བསྙེན་པར་མ་རྫོགས་པ་མིན། བསྙེན་པར་མ་རྫོགས་པ་གི་དགེ་ཚུལ་གྱི་དེ་ལས་ཀྱི་ཁ་སྐོང་འོས་པ་མ་རེད། རེད་བ། འོ་དེ་བསྙེན་པར་རྫོགས་པ་ཅིག་དགོས་རེད་མ་གཏོགས་བསྙེན་པར་མ་རྫོགས་པ་མ་ཡིན་པ་ཅིག་དགོས། དེ་ནི་མཚམས་མེད་མ་བྱས། མཚམས་མེད་ལས་མ་བྱས་པ་ཅིག་དགོས་ཀྱི་རེད། མཚམས་མེད་ལས་བྱེད་མཁན་དེ་གིས་ལས་ཀྱི་ཁ་སྐོང་འོས་དགོས་མ་རེད། མཚམས་མེད་མ་བྱས་ཟེར། སྡིག་ལྟ་ཅན་མིན་ཟེར། སྡིག་ལྟ་ཅན་གྱི་སྡིག་པ་ཅན་གྱི་ལྟ་བ་ཅན་མ་ཡིན་པ་དགོས་རེད། སྡིག་པ་ཅན་ལྟ་བ་ཟེར་ན་ང་ཚོས་ན་ད་ལྟ་ངན་61་ཟེར་བ་དེ་འདྲ་ཡོད་རེད། འོ་དེ་འདྲ།